ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ངས་འདི་ནས་མར་བཤད་ཀྱི་བརྗོད་གཞི་འདྲ་བོ་དེ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐོར་ལ་ཞུ་ཡ་ཡིན། UNO ཟེར་གི་ར། ཨིན་ཇིའི་ཚིག་ལ། UNO ཟེར། ད་སྤྱིར་བཏང་ནས་ཨིན་ཇིའི་ཚིག་མང་ཆེ་ལ་O འདི་བེད་སྤྱོད་ཞེ་དྲག་བཏང་མ་རེད། UN UN ཟེར་ཚིག་བེད་སྤྱོད་བཏང་གི་རེད། United Nations ཟེར། འོ་འདི་ཚིག་བེད་སྤྱོད་བཏང་གི་རེད་ཞུ་ཡ་ཡིན། བྱས་ཙང་ད་ནམ་རྒྱུན་UNO ཟེར། ནམ་རྒྱུན་ང་རང་ཚོ་བེད་སྤྱོད་བཏང་བསྡད་དེ་UNO ཟེར་རོ། ད་ཡི་གེ་བྲིས་དུས་མང་ཆེ་UN UN བྲིས་པ་མ་གཏོགས་O འདི་ཞེ་དྲག་བྲིས་ཀྱི་མ་རེད། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཟེར། འོ་དེ་རེད་ཞུ་ཡ་ཡིན། ད་དེ་རིང་ངས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སྐོར་ལ་ཡང་ག་རེ་བྱས་ནས་ཞུ་ཡ་ཡིན་ལབ་པ་ཡིན་ན། ཁ་སང་ང་ཚོ་དམག་ཆེན་གཉིས་པའི་སྐོར་ལ་ཞུ་དུས་དམག་ཆེན་གཉིས་པ་མཇུག་སྒྲིལ་དུས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེ་ཆགས་པ་རེད་ཟེར་ངས་ཞུས་པ་ཡིན། ད་དེ་ད་ག་ལབ་རེད། དེ་ལ་འཕྲོས་ནས་ད་མཉམ་འབྲེལ་རྒྱལ་ཚོགས་སྐོར་ལ་ཡང་ཨ་ནི་ད་ག་ལབ་རེད། ལོ་རྒྱུས་ཟེར་བ་རེད། ད་ག་འདྲ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། འོ་དེ་འདྲའི་སྐོར་ལ་འགྲེལ་བཤད་རྒྱག་རོགས་བྱེད་ཟེར་ནས་གསུང་མཁན་མང་པོ་རེ་བྱུང་། ཨ་ནི་བྱས་ཙང་ཨ་ནི་འདིའི་སྐོར་ལ་ཅིག་ཞུ་ཐུབ་ན་བསམ་སོང་ར། འོ་དེ་རེད། དེ་རིང་མཉམ་འབྲེལ་རྒྱལ་ཚོགས་སྐོར་ལ་ཞུ་དགོས་པའི་རྒྱུ་མཚན་དེ་ཡིན། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱུང་སྟངས་ཀྱི་ལོ་རྒྱུས་ཞུ་བ་ཡིན་ན། འཛམ་གླིང་དམག་ཆེན་དང་པོ། དམག་ཆེན་དང་པོ། World War First ར། First World War དེ་ག་དུས་བྱུང་བ་རེད་ལབ་ན། ཕྱི་ལོ་1914ནས་ཕྱི་ལོ་1918བར་དུ་ལ་འཛམ་གླིང་དམག་ཆེན་དང་པོ་དེ་དམག་དེ་བརྒྱབ་པ་རེད། སྐབས་དེ་དུས་དམག་དེ་མཇུག་སྒྲིལ་བ་དང་ཨ་ནི་ཚོགས་པ་ཅིག་བཙུགས་རེད། ཚོགས་པ་དེ་མིང་ལ་League of Nations ཟེར་བ་རེད། ད་འདིར་ཚོགས་པ་འདི་གི་ལས་རྟགས་འདྲ་བོ་འདིར་ད། League of Nations ཟེར། ད་འདི་རེད། ད་པར་འདི་དེ་རེད་ཞུ་ཡ་ཡིན། ད་League of Nations ཟེར་དེ་བཙུགས་དགོས་ཡས་ཀྱི་དམིགས་ཡུལ་དེ་ག་རེ་ལབ་ན། དམག་ཆེན་དང་པོ་དེ་བྱུང་ཚར་བའི་རྗེས་ལ་ཡང་བསྐྱར་དམག་ཆེན་དང་པོ་དེ་འདྲའི་འདྲ་བོ་དམག་ཆེན་པོ་དེ་འདྲའི་མ་ལངས་ཡ་ཆེད་དུ། མ་འོངས་པ་ལ་དེ་འདྲའི་མ་ཡོང་ཡ་ཆེད་དུ་ལ་ཚོགས་པ་འདི་གི་འགན་འཁུར་དགོས་ཡ་དང་དེ་འདྲའི་གི་ཆེད་དུ་ལ་ད་ཚོགས་པ་འདི་ཨ་ནི་གསར་འཛུགས་བཟོ་འདྲ་བྱས་པ་རེད། ཡིན་ན་ཚོགས་པ་འདི་ག་ལབ་རེད། ད་ཚོགས་པ་འདི་གིས་ཨ་ནི་འགན་འདི་ཆ་ཚང་འཁུར་ཐུབ་ཡོད་མ་རེད། ཨ་ནི་ཚོགས་པ་འདི་ཨིན་ཇིའི་ཚིག་ལ་ཞུས་ན་fail ཆགས་པ་རེད། ད་ཁོ་རྗེས་ལ་ཚོགས་པ་འདི་མེད་པ་ཆགས་རེད། ད་མེད་པ་ཆགས་དགོས་ཡས་ཀྱི་རྒྱུ་མཚན་འདི་ག་རེ་ལབ་ན། འཛམ་གླིང་དམག་ཆེན་དང་པོ་འདི་བྱུང་ཚར་བའི་རྗེས་ལ་ཡང་དམག་ཆེན་གཉིས་པ་འདི་ལངས་རེད་བ། དམག་ཆེན་གཉིས་པ་འདི་ལོ་20གི་རྗེས་ལ་ལངས་པ་རེད། ལོ་20གི་རྗེས་ལ་དམག་ཆེན་གཉིས་པ་འདི་ལངས་དུས་ཙམ་པ་ལ་དང་པོ་འགོ་བཙུགས་དུས་ཇ་པན་ནས་འགོ་བཙུགས་རེད། ཨ་ནི་ཇ་པན་གྱིས་རྒྱ་ནག་གི་ཕྱོགས་ལ་དམག་བརྒྱབ་དུས་ད་ལྟ་འདི་ཚོགས་པ་འདི་གིས་གལ་དགུ་ཅིག་མ་ལབ་རེད། ཁ་བཙུམ་བསྡད་དེར་ཁོང་ཚོས་གལ་དགུ་ཅིག་བཤད་ཡོད་མ་རེད། ཁོང་ཚོས་གལ་དགུ་བྱེད་ཐུབ་ཡོད་མ་རེད། འདི་མཇུག་ལ་ཨ་ནི་འཇར་མ་ནི་གིས་ལངས་རེད། ད་འཇར་མ་ནི་གིས་སྤྱིར་བཏང་ནས་ཁོང་ཚོའི་དམག་ཆེན་དང་པོའི་གནས་སྐབས་ལ་ཡ་ཨ་ནི་ད་ལྟ་འདི་League of Nations གི་བར་ལ་ཆིངས་ཡིག་བཞག་རེད་བ། འཇར་མ་ནི་གི་ཆིངས་ཡིག་འདིའི་ནང་ལོགས་ལ་ཨ་ནི་འཇར་མ་ནི་གི་གོ་མཚོན་མ་བཟོ་ཡ་དང་། ཨ་ནི་འཇར་མ་ནི་གི་ད་ལྟ་ས་ཆ་ཅིག་ཡོད་རེད། སྦེལ་ཇམ་དང་ཨ་ནི་འཇར་མ་ནི་གཉིས་ཀྱི་ས་མཚམས་བྱས། དེ་ལ་ཡ་འཇར་མ་ནི་གི་དམག་བཏང་མ་ཆོག་ཡ་དང་། ཨ་ནི་འཇར་མ་ནི་གི་ཕྱིས་སུ་ད་དམག་རྒྱབ་མ་ཆོག་ཡ་དེ་འདྲས་ཀྱི་ཁོ་ཚོ་གི་ཆིངས་ཡིག་ནང་ལ་འདུག་བྱས་ནས་བྲིས་ཡོད་རེད། ད་ཆིངས་ཡིག་འདི་ད་ལྟ་ཚོགས་པ་འདིའི་འོག་ལ་བཞག་པ་རེད། འཇར་མ་ནི། ད་འདི་འོག་ལ་བཞག་པ་རེད་དེ། ཡིན་ན་ཡང་འཇར་མ་ནི་གིས་ཁོ་ལག་ཆ་བཟོ་ཡ་འགོ་བཙུགས་པ་རེད། ཨ་ནི་ད་ལྟ་སྦེལ་ཇམ་གྱི་འཁྲིས་ལ་ཡོད་པའི་ས་མཚམས་ཅིག་ཡོད་རེད། དེ་ལ་ད་ལྟ་ནཱ་ཛི་ཨ་ནི་ག་རེ་ཟེར་དགོས་རེད། ཧིޓ་ལར་གྱིས་དམག་བརྒྱབ་པ་རེད། དེ་ནས་ཧིޓ་ལར་གྱིས་དམག་ཆུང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 ་མང་པོ་བརྒྱབ། དེ་ནས་ཆེ་ཤོས་དེ་འགོ་བཙུགས་ཏེ་དམག་ཆེན་གཉིས་པ་འགོ་བཙུགས་ཡ་དང་པོ་དེ་ག་ནས་འགོ་བཙུགས་པ་རེད་ལབ་ན། འཇར་མ་ནི་གིས་པོ་ལན་ལ་དམག་བརྒྱབ་ནས་བཟུང་ནས་ད་དམག་ཆེན་གཉིས་པ་ལངས་པ་རེད་ཟེར་བ་རེད། བྱས་ཙང་འཇར་མ་ནི་གིས་པོ་ལན་ལ་དམག་བརྒྱབ་དུས་འདི་ཚོགས་པ་འདི་མིག་བལྟས་ནས་བསྡད་བསྡད་པ་བཟོ་འདྲ་ཅིག་རེད་མ་གཏོགས་ཁོང་ཚོ་གལ་དགུ་ཅིག་ལབ་ཐུབ་ཡོད་མ་རེད། གལ་དགུ་ཅིག་བྱེད་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ཚོགས་པ་འདི་གིས་དམག་ཆེན་དང་པོ་ནང་བཞིན་མ་ཡོང་ཡས་ཀྱི་དམག་ཅིག་མ་ཡོང་ཡས་ཀྱི་བཀག་སྡོམ་བྱེད་ཡ་ལ་ཚོགས་པ་འདི་གིས་ལས་ཀ་གང་ཡང་བྱེད་མ་ཐུབ་པ་རེད། མ་ཐུབ་པ་ཡིན་ཙང་ཚོགས་པ་འདི་སྒོ་རྒྱག་དགོས་བྱུང་བ་རེད་ད། འོ་ད་འདི་འདྲ་བྱས་ནས་བྱུང་བ་རེད་ཞུ་ཡ་ཡིན། ད་དེ་ནས་དམག་ཆེན་གཉིས་པ་འདི་འགོ་བཙུགས་པ་རེད། ད་དམག་ཆེན་གཉིས་པའི་གི་དམག་ཆེན་གཉིས་པ་རྒྱག་ཡས་ཀྱི་དུས་ཚོད་འདི་ག་དུས་རེད་ལབ་ན། སྤྱི་ལོ་1939ནས་སྤྱི་ལོ་1945བར་དུ་དམག་དེ་བརྒྱབ་པ་རེད། དམག་ཆེན་གཉིས་པ་བརྒྱབ་བསྡད་པའི་སྒང་ལ་ཡ་ཨ་ནི་དམག་ཆེན་གཉིས་པ་ད་མཇུག་སྒྲིལ་ཡ་ལ་ཉེ་བ་འདྲ་བོ་ཅིག་རེད། གང་ཡིན་ཟེར་ན། སྤྱི་ཟླ་བཞི་པའི་གི་ ག་ལབ་དགོས་རེད། ཕྱི་ལོ་1945་ཕྱི་ཟླ་4་པ་ལ་ཡ་ཨ་ནི་ནཱ་ཛི་འཇར་མ་ནི་གི་ནཱ་ཛི་གི་ད་ག་ལ་ཧི་ཊ་ལར་གྱི་དམག་འདི་ཕམ་འགྲོ་གི་ཡོད་ད། ད་འདི་ཕམ་འགྲོ་དུས་ད་དམག་ཆེན་གཉིས་པ་མཇུག་སྒྲིལ་ལ་ཉེ་བ་ཁ་ཐུག་ཅིག་ལ་ཨ་ནི་ཨ་རི་གི་སྐབས་དེ་དུས་ཨ་རི་གི་སྲིད་འཛིན་འདི་ཆགས་དེར་ཧྥ་རན་ཀི་ལིན་ཌི་རུ་སི་ཝེལ་ཟེར་གི་འདུག་ཁོ་རང་གིས་ཨ་ནི་ད་མ་འོངས་པ་ལ་དམག་ཆེན་གཉིས་པ་དེ་འདྲ་འདྲ་བོ་དམག་ཆེན་གསུམ་པ་ཅིག་ལངས་པ་ཡིན་ན་ཨ་ནི་ཡག་པོ་ཁྱོན་མི་འདུག་ད་དེ་ལངས་ཆོག་རྒྱུ་མི་འདུག་ཟེར་ནས་ད་དེ་འདྲའི་གི་བཀག་སྡོམ་བྱས་ཀྱི་ཡང་བསྐྱར་ཚོགས་པ་བཙུགས་དགོས་འདུག་ལབ་ནས་ཨ་ནི་སྐབས་དེ་དུས་ཨ་ནི་ཁོ་རང་གིས་ག་ལབ་རེད། དེ་ག་ལབ་ལམ་སྟོན་བྱས་ནས་ཨ་ནི་UNO་ཟེར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཟེར་ཡ་དེ་བཙུགས་ཡ་དེ་དེ་འདྲ་བྱས་ནས་བཙུགས་པ་རེད། ད་ཁོ་རང་ལམ་སྟོན་བྱེད་མཁན་རེད་ད་སྐབས་དེ་དུས། འོ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་འདུག་བྱས་ནས་ད་སྐབས་དེ་དུས་ཨ་ནི་ག་རེ་བྱས་རེད་ཟེར་ད་དམག་ཆེན་གཉིས་པ་མཇུག་སྒྲིལ་ཡ་ལ་ཉེ་བོ་ཞེ་པོ་ཅིག་རེད་ཤག་ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ག་རེ་བྱེད་དགོས་འདུག་ཞུས་ན། ཁོ་ཚོས་ག་རེ་བྱེད་དགོས་འདུག་ལབ་ན། ད་རྒྱལ་ཁབ་གང་མང་མང་ཚུར་རུབ་བྱས། ད་ཚོགས་པ་འདི་བཙུགས་ཡ་བྱས། ཨ་ནི་ཚོགས་པ་འདི་གིས་ད་ཁྲིམས་དང་ཅིག་བྲིས་དགོས་རེད་བ། ད་ཆིངས་ཡིག་འདྲ་བོ་ཞིག་བཟོ་ཡ། འོ་ད་འདི་འདྲའི་གི་ད་ལས་ཀ་འདི་ཨ་ནི་སྤྱི་ཟླ་4་པའི་གི་ཨ་ནི་ག་ལབ་སྤྱི་ལོ་1945་སྤྱི་ཟླ་4་པའི་གི་ཨ་ནི་ས་ཆ་ད་ནི་སན་ཧྥ་རན་སིས་ཀོ། སན་ཧྥ་རན་སིས་ཀོ་ལ་ཨ་ནི་རྒྱལ་ཁབ་སྐབས་དེ་དུས་50་ཐམ་པ་ཚུར་འཛོམས་ནས་ཨ་འདུག་སེ་བྱས་ནས་ཁོ་ཚོས་ཀྱི་ད་ཆིངས་ཡིག་འདི་བྲིས་པ་རེད། ད་སྐབས་དེ་ཆིངས་ཡིག་འགྲོ་ད་དབྱིན་ཇི་གི་ཚིག་ལ་ཆིངས་ཡིག་ངས་བོད་སྐད་ལ་ཆིངས་ཡིག་ཟེར་བསྒྱུར་ཡོད། ཡིན་ནའི་དབྱིན་ཇི་གི་ཚིག་ལ་Charter་ཟེར་དེ་ཚིག་དེ་བེད་སྤྱོད་བཏང་ཡོད་རེད། ད་ང་ཚོ་ད་ལྟ་ང་རང་ཚོ་བོད་པའི་གི་རྩ་ཁྲིམས་ལ་ཡ་དབྱིན་ཇི་གི་ཚིག་ལ་Charter་ཟེར་བསྒྱུར་ཡོད་རོ། ད་རྩ་ཁྲིམས་ད་མ་རེད། ད་ལྟ་རྩ་ཁྲིམས་ད་རྒྱལ་ཁབ་ཅིག་གི་རྩ་ཁྲིམས་དེ་འདྲ་ད་མ་རེད། རྒྱལ་ཁབ་ཚོ་གི་ད་ཆིངས་ཡིག་བཞག་ཡ་རང་རེད། ད་སྤྱིར་བཏང་ན་ང་ཚོ་ཆིངས་ཡིག་ལབ་ཡ་དེ་ལ་དབྱིན་ཇིའི་ཚིག་ནམ་རྒྱུན་བསྒྱུར་དུས་Treaty་ཟེར་ཚིག་དེ་བསྒྱུར་དགོས་རེད། ད་ད་ལྟ་སྐབས་དེ་དུས་Charter་ཟེར་དེ་ད་ཆིངས་ཡིག་ལ་བཞག་ན་ཆིངས་ཡིག་ལབ་པ་ཡིན་ན་ཏག་ཏག་འགྲིག་ས་རེད་དྲན་གྱི་འདུག་ངས། འོ་ད་འདི་འདྲས་ཅིག་ད་འགོ་བཙུགས་པ་རེད། དེ་ནས་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེ་དུས་ཆ་ཚང་ཅིག་ཆགས་ཡོད་རེད་ཟེར་ན་ཆགས་ཡོད་མ་རེད། ཆིངས་ཡིག་འགོ་བཙུགས་པ་རེད་མ་གཏོགས་རྒྱལ་ཁབ་50་ཐམ་པ་དེ་གིས་ས་ཡིག་བརྒྱབ་ཡོད་མ་རེད། ད་ས་ཡིག་རྒྱག་ཡ་དེ་ག་དུས་འགོ་བཙུགས་ཟེར་ན། དེ་ནི་སྤྱི་ཟླ་6་པའི་གི་ཏ་རིག་26་ཉིན་མོ་ལ་ཡ་ཨ་ནི་ཆིངས་ཡིག་དེ་ལ་རྒྱལ་ཁབ་50་ཐམ་པ་གིས་ས་ཡིག་བརྒྱབ་པ་རེད། འགོ་སྟོད་50་ཐམ་པ་རེད་དེ། ཨ་ནི་ཕྱིས་སུ་པོ་ལན་སྐབས་དེ་དུས་གནས་སྟངས་ཅིག་འོག་གི་པོ་ལན་ཚུར་འདོད་པ་ཡོད་པ་ཅིག་ལ་ཚོགས་པ་དེ་ནང་སྐབས་དེ་འཛུལ་ཐུབ་ཡོད་མ་རེད། ཡིན་ནའི་ད་རྗེས་ལ་པོ་ལན་སླེབས་བྱས་པོ་ལན་གྱིས་ས་ཡིག་བརྒྱབ་ནས་ཨ་ནི་རྒྱལ་ཁབ་51་ཆགས་རེད། ད་ཡིན་ནའི་ད་ལྟ་བར་དུ་ལ་ཡ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་མེམ་བར་བརྩི་དགོས་ར། ད་དང་པོ་51་ར། ད་མེམ་བར་ད་ལྟ་འཛམ་བུ་གླིང་ནང་ལ་རྒྱལ་ཁབ་200་ག་ཚོད་ཅིག་ཡོད་པའི་ནང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་མེམ་བར་ཟེར་བ་ད་ཁོང་ཚོས་ཀྱི་ག་ལབ་པ་རེད་ད། མེམ་བར་འདི་ལ་193་ཡོད་རེད། ད་རྒྱལ་ཁབ་200་ག་ཚོད་ཅིག་ཡོད་པའི་ནང་ནས་ད་193་ལ་དེ་འཛམ་བུ་གླིང་ཁྱོན་ཡོངས་ཀྱི་རྒྱལ་ཁབ་ཆ་ཚང་འདྲ་བོ་ཅིག་ད་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་རྐུབ་བཀྱག་ཡོད་བསྡད་པ། མེམ་བར་ཆགས་བསྡད་པ། རྐུབ་བཀྱག་ཡོད་བསྡད་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ད་སྐབས་དེ་དུས་རྒྱལ་ཁབ་ཡོད་མཁན་གྱི་ག་ཟེར་བ་རེད། ད་ཡོད་མཁན་ཚང་མ་ལོ་མཉམ་འབྲེལ་རྒྱལ་ཚོགས་ལ་ཨ་ནི་སོ་སོ་སོ་ཡོང་སོ་སོ་སོ་རྐུབ་བཀྱག་ཟིན་ནས་འགོ་ཚུགས་ར། འགོ་བཙུགས་ཡས་ད་སྔོན་མ་ང་ཚོ་དེ་འདྲའི་ལོ་རྒྱུས་དེ་འདྲའི་གོ་མྱོང་ཡོད། ད་དེ་ཚོ་དངོས་ཡོད་གནས་ཚུལ་ཡིན་མིན་མི་ཤེས་ཏེ། བོད་པ་སྐབས་དེ་དུས་ནི་སྐད་བཏང་བ་རེད། ཡིན་ནའི་བོད་པ་ནི་མ་ཡོང་ག་ས་མ་ཡོང་བྱས་ག་ས་ཀ་ལིམ་པོང་དང་རྡོ་རྗེ་གླིང་དེ་བར་ཤོ་བརྒྱབ་བསྡད་རེད་ཟེར། འདིའི་སྐད་ཆ་དེ་དང་འབྲེལ་བ་ཡོད་མེད་མི་ཤེས། གང་ལྟར་སྐབས་དེ་དུས་རྒྱལ་ཁབ་51་གི་ས་ཡིག་བརྒྱབ། ཕྱིས་སུ་ཕྱིས་སུ་འདུག་བྱས་ནས་ཨ་ནི་རྒྱལ་ཁབ་193། ད་ལྟ་193་ནང་མཐའ་མ་དེ་ག་རེ་ལབ་ན་སུ་དཱན་ལབ་ཡ་གི་ཨ་རི་ལ་ཨ་ཧྥི་རི་ཀ་གི་ལུང་པ་སུ་དཱན། སུ་དཱན་དེ་དུམ་བུ་གཉིས་ལ་བྱུང་། དུམ་བུ་གཉིས་ལ་འགྲོ་ནས་སའུཐ་སུ་དཱན་ཟེར་གྱི་ལབ། ད་སའུཐ་སུ་དཱན་ལབ་དེ་ལྷོ་སུ་དཱན་ཟེར་དེ་ཨ་ནི་ཁོང་ཚོ་གི་ད་UN་ནང་ལོགས་ལ་ད་མེམ་བར་ཅིག་ཆགས། མེམ་བར་གསར་པ་ཅིག་ཆགས་པ་རེད། འོ་འདུག་བྱས་ནས་ད་ད་ལྟ་རྒྱལ་ཁབ་193་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་རྒྱལ་ཁབ་རྐུབ་བཀྱག་ཡོད་རྒྱལ་ཁབ་དེ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་འདི་ས་ཡིག་དང་པོ་འདི་ཏ་རིག་26་ལ་བརྒྱབ་པ་རེད་དེ། ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཁོ་རང་གཞུང་འབྲེལ་གྱི་ཐོག་ནས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཀ་བྱེད་དགོས་རེད། འཛམ་བུ་གླིང་འདི་ག་ལ་ད་ཁོང་ཚོ་གི་ཚོགས་པ་འདི་གི་ལས་ཀ་བྱེད་ཡ་འགོ་བཙུགས་ཡ་འདི་ཨ་ནི་ཕྱི་ཟླ་10་པའི་གི་ཏ་རིག་24་ལ་ཡ་སྤྱི་ལོ་1945་དང་སྤྱི་ལོ་1945་གི་ཨ་ནི་ཕྱི་ཟླ་10་པའི་ཏ་རིག་24་ལ་ཨ་ནི་UNO་ཟེར་ཡ་འདི་ད་UNO་ཟེར་ཆགས་པ། དངོས་སུ་ཆགས་བྱས་ད་ལས་ཀ་བྱེད་ཡ་འགོ་བཙུགས་ཡ་དེ་འདི་ནས་འགོ་བཙུགས་པ་ཡིན་ཟེར། ད་བྱས་ཙང་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ཚོ་གི་གཞུང་འབྲེལ་གྱི་ག་ལབ་རེད། མཉམ་འབྲེལ་རྒྱལ་ཚོགས་ཆགས་པའི་དུས་ཆེན་དེ་འདི་ཉིན་མོ་བརྩི་བ་ད། ཕྱི་ཟླ་10པའི་གི་ཏ་རིག་24ཉིན་མོ་དེ་ཆགས་པ་བརྩི་གི་ཡོད་རེད་ཞུ་ཡ་ཡིན། འོ་ད་འདིར་ཡང་འདི་ངས་ཚེས་གྲངས་འདི་གའི་དེ་ལོགས་སུ་སྟོན་དགོས་ག་རེ་ཟེར་ན། སློབ་ཕྲུག་དེ་ཚོ་ཡིན་ན་ཡང་འདི་ཚོ་ཡིག་ཚད་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད་ད། གནད་འགག་ཞེ་པོ་ཅིག་ཡོད་རེད། བྱས་ཙང་ཅར་ཊར་དང་པོ་ག་དུས་བཟོས་པ་རེད། ཨ་ནི་ག་དུས་ཚོགས་འདུ་དེ་ཚོགས་པ་རེད་པས་ཟེར་ཚེས་གྲངས་དེ་ཚོ་ངེས་དགོས་ཡ་དེ་གནད་འགག་ཚ་པོ་ཡིན་ཙང་ཨ་ངས་འདི་ག་ལ་བ་རོབ་ཅིག་སྟོན་པའི་ཁུལ་ཡིན། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་ཅིག་ཡོད་ར། ལས་ཁུངས་ཨ་མ་དེ་ག་པར་ཡོད་རེད་ཟེར་ན་ནིའུ་ཡོག་ཨ་རིའི་རྒྱལ་ས་ནིའུ་ཡོག་ལ་ཡོད་རེད། ད་ནིའུ་ཡོག་UNO headquarters ཟེར་ར། ད་ལས་ཁུངས་ཨ་མ་ཏིག་ཏིག་དེ་ད་ག་པར་ཡོད་རེད་ཟེར་ན་ནིའུ་ཡོག་ལ་ཡོད་རེད་ཞུ་ཡ། ད་ནིའུ་ཡོག་གི་ད་བིལ་ཌིང་འདིར་ད་བིལ་ཌིང་ཟེར་བ་ད་ཁང་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁང་པ་དེ་དེ་རེད་ཞུ་ཡ་ཡིན། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དར་ལྕོག་ཟེར་ན་འདྲ་འདུག་ད་ཁོས་ཀྱི་མཚོན་རྟགས་ལབ་ར་ལོ་གོ་དེ་ག་འདྲ་ཡོད་ཟེར་ན་དེ་འདྲ་ཅིག་ཡོད་རེད་ཞུ་ཡ་ཡིན། ད་འདི་ལ་ཡག་པོ་གཟིགས་པ་ཡིན་ན་འདི་སྒོར་སྒོར་འདྲ་བོ་ཅིག་མང་པོ་ཞིག་འདུག་དེའི་ནང་ལོགས་ལ་ས་བཀྲ་རེད། ས་བཀྲ། ད་འདི་འཛམ་བུ་གླིང་ཡོངས་ཀྱི་ས་བཀྲ་ཡོད་སྐད་ཆ་རེད། འདི་ལབ་དུས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་འཛམ་བུ་གླིང་གི་ད་རྒྱལ་ཁབ་ཆ་ཚང་འདྲ་བོ་ཡོད་མདོག་མདོག་འདྲ་བོ་ཅིག་རེད་ད། ས་འདི་མཚོན་དོན་འདྲ་བོ་འདི་རེད་ད། ད་འདི་ཡག་པོ་གཟིགས་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ནི་ག་ལབ་རེད། རྒྱལ་དར་འདི་གི་རྒྱབ་ལྗོངས་འདི་ཚོན་ཁྲ་སྔོན་པོ་བྲིས་ཡོད། སྔོན་པོ་ཡིན་པ་བྱས་ལ་སྔོ་སྐྱ་རེད་དེ། སྔོ་སྐྱ། སྔོ་སྐྱ་ཤུ་ཤུ་འདྲ་བོ་ཅིག་ཡོད་རེད་ད། ད་ལྟ་འདི་ཏོག་ཙམ་སྔོན་པོ་ཤུགས་ཆེ་རེད་དོ། ཞེས་སྔོ་སྐྱ་རེད་ཡིན་རྒྱུ། སྔོ་སྐྱ་འདི་གིས་ག་རེ་མཚོན་གྱི་ཡོད་ལབ་ན་ཞི་བདེ་མཚོན་གྱི་ཡོད་རེད་ཟེར་གྱི་འདུག་ནམ་རྒྱུན་ཞི་བདེ་མཚོན་གྱི་ཡོད་རེད་ཟེར་གྱི་འདུག་ད་འདི་ནི་ད་ལྟ་འདིའི་ནང་ལོགས་ལ་འདི་ཤིང་གི་ཡལ་ག་ཡིན་པའི་ཁུལ་དེ། ཤིང་གི་ཡལ་ག་ཤིང་གི་ཡལ་ག་ནང་ལོགས་ནས་ཨ་ནི་ད་ལྟ་འདི་ཤིང་ག་རེ་གི་ཡལ་ག་མཚོན་གྱི་ཡོད་རེད་ཟེར་ན་འདི། འདི་ཤིང་ག་རེའི་ཡལ་ག་མཚོན་གྱི་ཡོད་རེད་ཟེར་ན་འདི་ཨོ་ལིབ་ལབ་ཤིང་འདི་ཡལ་ག་མཚོན་གྱི་ཡོད་རེད་ཟེར་ད། བྱས་ཙང་ཨོ་ལིབ་ཀྱི་ཤིང་འདི་ཡང་སྤྱིར་བཏང་ནས་ཞི་བདེ་གི་མཚོན་དོན་ཅིག་ཡིན་ས་རེད། འདི་འདྲའི་འདྲ་བོ་ཅིག་རེད། ད་ཡལ་ག་འདི་མར་མ་བྲིས་པ་ཅིག་ཡར་བྲིས་དགོས་ཡ་དེ། ཁོང་ཚོས་ཡར་བྲིས་བཞག་ད། འདི་བྲིས་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ག་ལབ་རེད། མཉམ་འབྲེལ་རྒྱལ་ཚོགས་ལ་ཡ་འཛམ་བུ་གླིང་ཞི་བདེ་ཡོང་ཡ་དང་དེ་འདྲའི་གི་ད་ལས་ཀ་བྱེད་ཡ་ལ་མཉམ་འབྲེལ་རྒྱལ་ཚོགས་ལ་ཡིད་ཆེས་ཡོད་ན། ཨ་ནི་ང་ཚོའི་ངོས་ནས་རྒྱལ་ཁབ་སུ་འདྲ་ཅིག་ཚོགས་པ་དེ་ནང་ལ་ཞུགས་ཀྱི་ཡིན་ན་ཡང་ད་སྒོ་ཕྱེ་བ་བཟོ་འདྲ་ཞིག་ག་དུས་ཡིན་ན་སྒོ་ཕྱེ་ཕྱེ་བ་བཟོ་འདྲ་ཡིན་ཟེར་འདི་གི་མཚོན་དོན་རེད་ཟེར་གྱི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་དར་ཟེར་བ་རེད། ད་ཁོས་ཀྱི་མཚོན་རྟགས་དེ་གི་རྒྱབ་ལྗོངས་འདྲ་བོ་ཞུས་ན་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འོ་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐད་ཡིག་ཅིག་ཡོད་ར། གཞུང་འབྲེལ་གྱི་སྐད་ཡིག་གཞུང་འབྲེལ་སྐད་ཡིག་ག་རེ་ག་རེ་བེད་སྤྱོད་བཏང་བ་ལ་སྐད་ཡིག་དང་པོ་འདིར་ཨ་ར་བིག་ཨ་ར་བིག་འདི་ད་མང་ཆེ་འདི་དཀྱིལ་ཤར་གྱི་ལུང་པ་ཚོ་གིས་བེད་སྤྱོད་བཏང་སྟེ་སྐད་ཡིག་འདི་ར། དེ་ནས་ཆའི་ནིས་རེད། རྒྱ་མི། ཨ་ནི་ཨིང་ལིཤ། དབྱིན་ཇི་སྐད་བྱས། དེ་ནས་ཧྥ་རན་ཆི། ར་ཤི་ཡན་བྱས། ཨ་ནི་སི་པེ་ནིཤ། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་འབྲེལ་གྱི་བེད་སྤྱོད་བཏང་བསྡད་ཀྱི་ཚོགས་པ་འདིའི་ནང་ལ་སྐད་ཡིག་ག་རེ་བེད་སྤྱོད་བཏང་བ་ཟེར་ན་སྐད་ཡིག་འདི་དྲུག་འདི་བེད་སྤྱོད་བཏང་གི་ཡོད་རེད་ཞུ། ད་ཡིན་ནའི་ཡིག་ཆ་ནང་ལོགས་ལ་སྐད་ཡིག་དྲུག་ག་ཡོད་རེད་དེ་གཙོ་བོ་དེ་མང་ཆེ་བ་འདི་ཨ་ནི་དབྱིན་ཇི་སྐད་བྱས་ཧྥ་རན་ཆི་གི་སྐད་ཡིག་སྒང་ལ་ཡོད་བསྡད་པ་ཞིག་ད་གཞུང་འབྲེལ་གྱི་ཡིག་ཆ་ད་སྤྱིར་བཏང་ནས་ཁོང་ཚོས་ཀྱི་གཞུང་འབྲེལ་གྱི་སྐད་ཡིག་ག་རེ་བེད་སྤྱོད་བཏང་གི་ཟེར་ན་འདི་དྲུག་འདི་བེད་སྤྱོད་བཏང་གི་ཡོད་ཟེར་གྱི་ཡོད་རེད་དེ། ཡིན་ནའི་ཡིག་ཆ་འདི་གའི་འདི་མང་ཆེ་བ་འདི་ཡོད་དེ་ཕལ་ཆེར་དབྱིན་ཇི་དང་ཧྥ་རན་ཆི་གཉིས་སྒང་ལ་ཆགས་ཀྱི་ཡོད་ས་རེད། བྱས་ཙང་ཁོང་ཚོས་ཀྱི་གཞུང་འབྲེལ་ཡིག་ཆ་མང་ཆེ་འདི་ཧྥ་རན་ཆི་དང་དབྱིན་ཇི་སྐད་སྒང་ལ་ཡོད་རེད་ཅེས་ཞུ་ཡ་ཡིན། ད་འདི་ནས་ད་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་མ་ལག་ཟེར་བ་ར་ཁོའི་ནང་ལོགས་ཆ་ཤས་བཟོ་འདྲ་དེ་ལས་ཀ་བྱེད་མཁན་ཆ་ཤས་འདྲ་བོ་ག་ཚོད་ཡོད་རེད་ཟེར་ན་ཆ་ཤས་དྲུག་ཡོད་རེད་ད། ཆ་ཤས་དྲུག་ནང་དང་པོ་འདི་རེད་ད། General Assembly ཟེར་དེ། མ་ལག་འདྲ་བོ་དྲུག་ཡོད་རེད་ད། འདི་ལ་དབྱིན་ཇིའི་ཚིག་ལ་ཞུས་ན་Six Principal Organs of United Nations ལབ་པ། སིགས་ལབ་ད་དྲུག་རེད་བ། ད་འདི་གཙོ་བོ་འདྲ་བོ་ཅིག་ཁོ་མ་ལག་གཙོ་བོ་འདྲ་བོ་དྲུག་ཡོད་རེད། ད་དྲུག་འདི་ནང་དང་པོ་འདི་General Assembly ཟེར་འདི་གྲོས་ཚོགས་རེད། ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཚོགས་ཟེར་དེ་རེད་ད། མཁྱེན་སོང་། ད་འདི་ནས་Security Council ལབ་དེ་ད་མཉམ་འབྲེལ་རྒྱལ་ཚོགས་བཙུགས་དགོས་ཡ་གི་དམིགས་ཡུལ་ག་རེ། སྲུང་སྐྱོབ་ཞི་བདེ་སྲུང་སྐྱོབ་བྱེད་ཡ་དང་དམག་མ་ཡོང་བའི་ཆེད་དུ་ཡིན་ཙང་ད་འདིའི་ལས་ཀ་གཙོ་བོ་དེ་འདིའི་ཁེ་འགྲོ་བ་Security Council ཟེར་དེ། མཁྱེན་སོང་། འདི་ནས་མཉམ་འབྲེལ་རྒྱལ་ཚོགས་ཁག་ལ་རྒྱལ་སྤྱིའི་གི་ཁྲིམས་ཁང་། International Court of Justice ཟེར་དེ་རྒྱལ་སྤྱིའི་ཁྲིམས་ཁང་དེ་རེད་ད། འཛམ་གླིང་རྒྱལ་སྤྱིའི་ཁྲིམས་ཁང་དེ་མཉམ་འབྲེལ་རྒྱལ་ཚོགས་འོག་ལ་ཡོད་རེད་བ། འོ་དེ་བྱས་དེ་ནས་Secretariat ཟེར་དེ་ཡིག་ཆ། ད་ཁོང་ཚོ་གི་ཆིངས་ཡིག་བཞག་ཡ་ད་ག་རེ་བྱེད་ཀྱི་ཡོད་ན་ཡིག་ཆ་ག་རེ་ཡིན་ན་ཡིག་ཆའི་ལས་ཀ་ཚང་མ་འདི་ནང་ལ་འགྲོ་གི་ཡོད་རེད་ད། མཁྱེན་སོང་། དཔལ་འབྱོར་འཛམ་བུ་གླིང་དཔལ་འབྱོར་དང་ནད་ཡམས་ད་ལྟ་ང་ཚོ་ནད་ཡམས་ཀྱི་སྒང་འགྲོ་གི་ཡོད་ར། འོ་ད་འདི་ཚོ་ཚང་མ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཆ་ད་ག་རེ་ག་རེ་ཡོད་ན་ག་རེ་ག་རེ་གནས་ཚུལ་ད་ཡིག་ཆ་ཚང་མ་བཟོ་ཡ་དང་ ཉར་ཡག་གི་མཁོ་སྒྲུབ་བྱེད་ཡག་གི་ལོ་རྒྱུས་ག་རེ་རྒྱབ་ལྗོངས་ག་རེ་ཡོད་མེད་ཚང་མ་ཁོང་ཚོས་ཉར་བསྡད་ཡོད་རེད། དེ་ཡིག་ཚང་འདི་གིས་ཉར་བསྡད་ཡོད་རེད་ཞུ། ད་འདི་ནས་Trusteeship ཟེར་དེ་རེད། ད་Trusteeship Council ཟེར་དེ་ད་ད་ལྟ་གནས་སྐབས་རིང་འདི་ལ་སྒོ་བརྒྱབ་པའི་བཟོ་འདྲ། གནས་སྐབས་སྒོ་བརྒྱབ་པ་རེད། ད་དབྱིན་ཇི་གི་ཚིག་ལ་Suspend ལབ་ཡ་དེ་རེད། Suspend ལ་གནས་སྐབས་སྒོ་བརྒྱབ་པ། ཡིན་ན་ཡང་འདི་རྦད་ཁོ་རང་སྒོ་བརྒྱབ་ཡོད་མ་རེད། ད་འདི་ག་རེ་བྱས་ནས་བཙུགས་པ་རེད་ཟེར་ན། འདི་ངས་རྗེས་མ་འདི་འོག་ལ་མར་འགྲེལ་བཤད་རེ་རེ་ཅིག་ཞུ་དུས་ངས་དེ་དུས་ཞུ་ཆོག་པ་བྱས། དེ་ནས་Economic and Social Council ཟེར་དེ་རེད། ད་Economic and Social Council ལབ་ཡ་དེ་ག་ལབ་ན་དཔལ་འབྱོར། འཛམ་བུ་གླིང་རྒྱལ་སྤྱིའི་གི་དཔལ་འབྱོར་དང་ཨ་ནི་སྤྱི་ཚོགས་ཡར་རྒྱས་བཏང་ཡ་གི་འོ་འདི་འདྲའི་གི་སྡེ་ཚན་ཅིག་འོ་དེ་འདུག་སེ་བྱས་ནས་སྡེ་ཚན་དྲུག་ནང་ལ་ཚུར་ལས་ཀ་བྱེད་ཀྱི་ཡོད་རེད་ཞུ་ཡ། མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལས་ཁུངས་མ་ལག་ད་དྲུག་ཡོད་རེད་ཞུ་ཡ་ཡིན། ད་དང་པོ་General Assembly ཟེར་དེ། UN General Assembly ཟེར་དེ། ད་འདི་གྲོས་ཚོགས་དེ་རེད། ད་རྒྱལ་ཁབ་ཡོངས་སུ་རྫོགས་པ་གི་ད་རྒྱལ་ཁབ་ད་ལྟ་ངས་ཞུས་བསྡད་ཀྱི་193གི་རྒྱལ་ཁབ་ཡོངས་སུ་རྫོགས་པ་ནས་གྲོས་ཚོགས་ཀྱི་འཐུས་མི་རེ་རེ་ཡོད་པ་བྱས། ཡིན་ན་སྤྱིར་བཏང་ནས་རྒྱལ་ཁབ་རེ་རེ་འཐུས་མི་ལྔ་ལྔ་ལྔ་བཏང་དགོས་ཀྱི་ཡོད་རེད། ཡིན་ན་ཡང་ལྔ་མ་ཡོང་པ་ཡིན་ན་གཅིག་ད་ངེས་པར་དུ་ཡོང་དགོས་ཀྱི་རེད་ཞུ་ཡ་ཡིན། འོ་ད་འདི་འདྲ་འདྲ་བོ་བྱས། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཚོགས་དེ་ཚོགས་ཡ་གི་དུས་ཚོད་དེ་ག་དུས་ཚོགས་དགོས་རེད་ལབ་ན་འདི་རེད་ད། སྤྱི་ཟླ་ཨ་ནི་དགུ་པའི་གི་ནམ་རྒྱུན་ལོ་ལྟར་རེ་བཞིན་སྤྱི་ཟླ་དགུ་པ་ནས་སྤྱི་ཟླ་10པའི་12བར་དུ་ལ་ཚོགས་ཡོད། གྲོས་ཚོགས་དེ་འགོ་བཙུགས་ཡས་ད་སྤྱི་ཟླ་དགུ་པའི་ནང་འགོ་བཙུགས་དགོས་རེད་ད། ཡིན་ནའི་མཇུག་སྒྲིལ་ཡས་དེ་སྤྱི་ཟླ་12ཏག་ཏག་ལ་མཇུག་སྒྲིལ་གི་མ་རེད། མཚམས་རེ་འདི་ལས་སྔོན་མཚམས་རེ་ཡ་གྲོས་ཚོགས་ནང་ལོགས་ད་ཅིག་ཁོ་ཚོས་ད་གླེང་སློང་ག་རེ་བྱེད་དགོས་ཡོད་ན། གྲོས་ཚོགས་ནང་གི་བརྗོད་གཞི་གཙོ་བོ་འདྲ་བོ་དེ་ཨ་ནི་ག་རེ་ལབ་ན། དང་པོ་དེ་ང་ཚོ་བ་ཇེཊ་ཟེར་དེ་རེད་ད། མཉམ་འབྲེལ་རྒྱལ་ཚོགས་ཀྱི་ད་མ་དངུལ་བྱོས་ར། མ་དངུལ་སྐོར་ལ་ཡ་ཨ་ནི་དེ་བྱས་བྱས། གཉིས་པ་དེ་ཨ་ནི་མེམ་བར་ཤིབ་དེ་ད་མཉམ་འབྲེལ་རྒྱལ་ཚོགས་རྒྱལ་ཁབ་གསར་པ་སུ་འཛུལ་གི་འདུག་དེ་མཉམ་འབྲེལ་རྒྱལ་ཚོགས་ནང་འཛུལ་ཡས་ཀྱི་ཁོ་ལ་ཡ་ཆ་རྐྱེན་བྱོས་ར་དེ་ཚང་འདུག་ཚང་མི་འདུག་གྲོས་ཚོགས་དེ་ནང་། དེ་ནས་རྒྱལ་ཁབ་སོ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 ་གི་ད་དམག་དང་ཆབ་སྲིད་དང་ག་རེ་ཡིན་ན་དེ་འདྲའི་སྒང་ལ་ད་ཉམས་ཞིབ་དང་དེའི་སྒང་ལ་གྲོས་ཚོགས་ཚོགས་ཡ་ད་ཕར་ཚུར། ད་ག་དུས་ཡིན་ན་དཔེར་ན་རྒྱ་གར་དང་པ་ཀི་སི་ཐན་ཡིན་ན་ག་དུས་ཡིན་ན་རྙོག་དྲ་བཤད་ས་གཅིག་མཉམ་འབྲེལ་རྒྱལ་ཚོགས་གྲོས་ཚོགས་ནང་རྙོག་དྲ་བཤད་དུས་བར་ཀ་ཤི་མིར་གྱི་གནད་དོན་དེའི་ཐོག་ལ། ཨ་ནི་པ་ལེ་སི་ཐན་དང་ཨི་ཟི་རེལ་དེའི་རྙོག་དྲ་དེ་གྲོས་ཚོགས་འདི་ནང་ལ་བཤད་དུས་བར་ད། ད་ལྟ་ང་ཚོ་དཔེར་ན་ཆ་བཞག་འབར་མ་གི་གནས་ཚུལ་བྱོས་ར། འབར་མ་གི་གནས་ཚུལ་དེ་ད་འབར་མ་ཁོ་རང་ཚོ་ད་ལྟ་དམག་མི་དེ་ལ་ཁོ་ཚོ་གི་ཇུན་ཊ་ཟེར་གི་འདུག་ཁོ་ཚོ་གི་དམག་མི་དེ་ཁོ་རང་ཚོ་སྤྱིར་བཏང་ནས་དམག་གི་ཅིག་དམག་མི་གི་འགོ་འཛིན་དེ་ཟིན་བསྡད་ཡོད་ར། ད་མི་མང་དང་དམག་མི་བར་དུ་ད་རྙོག་དྲ་དེ་ད་འདི་ནང་ལ་རྒྱལ་ཁབ་ཡོངས་སུ་བའི་ཇུས་གཏོགས་བྱེད་ས་གྲོས་ཚོགས་འདི་ནང་ལ་ད་སྐད་བཤད་དགོས་ར་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་ནས་འདིའི་གྲོས་ཚོགས་འདི་ནང་མེམ་བར་ཤིབ་ག་ཚོད་ཡོད་ལབ་ན། འཐུས་མི་ག་ཚོད་ཡོད་ལབ་ན། ཨ་ནི་193རྒྱལ་ཁབ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། འོ་དེ་རེད། ད་དཔེ་གྲོས་ཚོགས་ནང་ལོགས་ལ་ཨ་ནི་གལ་ཆེ་བ་དེ་ད་རྒྱལ་ཁབ་ཅིག་གི་སྲིད་འཛིན་གསར་པ་ཅིག་སླེབས་པ་ཡིན་ན་ངེས་པར་དུ་སྲིད་འཛིན་གསར་པ་དེ་གདན་འདྲེན་ཞུས་བྱས། ཨ་ནི་རྒྱལ་ཁབ་དེ་གི་ནང་གི་ད་ག་ལབ་དགོས་རེད། དཔལ་འབྱོར་དང་དེ་ནས་རྒྱལ་ཁབ་དེ་གི་ད་ག་ཟེར་དགོས་རེད། སྲུང་སྐྱོབ་ལབ་པ་རེད། ད་ཌི་ཕེན་སི་ལབ་རེད། ཨིན་ཇི་གི་ཚིག་ཌི་ཕེན་སི། དེ་འདྲའི་དང་དེ་འདྲའི་སྐོར་ལ་ད་ཚང་མ་ཁོས་ཀྱི་གཏམ་བཤད་བྱེད་དགོས་རེད། ད་རྒྱ་གར་དཔེར་ན་སྲིད་འཛིན་ན་རེན་དྲ་མོ་དི་གིས་ཉི་མ་ག་ཟེར་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་གཏམ་བཤད་དུ་གནང་བ་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་འདི་སྡེ་ཚན་གྲོས་ཚོགས་དེ་བྱས། དེ་ནས་གཉིས་པ་འདི་ད་འདི་གནད་འགག་ཚ་བོ་ཞེ་པོ་ཅིག་རེད། ད་འདི་ད་གིན་ངས་གོང་དུ་ཞུ་ཡ་དེ་སྲུང་སྐྱོབ་འདི་སྐོར་ད། United Nations གི་ད་སྲུང་སྐྱོབ་འདི་རེད་ད་མཁྱེན་སོང་། འོ་ད་Security Council ཟེར་ད་གིན་མ་ལག་གཉིས་པ་དེ་རེད། ད་དེའི་ནང་ལོགས་ལ་སྡེ་ཚན་གཉིས་ཡོད་རེད། སྡེ་ཚན་གཉིས་དེ་ག་རེ་ལབ་ན་Permanent Member དང་ཨ་ནི་ག་རེ་Non Permanent Member ཟེར་གཉིས་ཡོང་གི་རེད། Permanent Member ལབ་ན་ག་ལ་གཏན་འཇགས། ད་འདི་རྐུབ་བཀྱག་འདི་གཏན་འཇགས་རེད། འདི་སུ་རྒྱལ་ཁབ་ལྔ་ཡོད་རེད། རྒྱལ་ཁབ་ལྔ་དེ་འདི་རེད། ད་རྒྱ་ནག་བྱས། ཧྥ་རན་སི་བྱས། ཨིང་ལན་བྱས། ར་ཤི་ཡ་བྱས། ཨ་རི། USA། ད་འདི་ལྔ་འདི་རྐུབ་བཀྱག་འདི་གཏན་འཁེལ་བ་རེད། ད་འདི་བརྗེ་པོ་རྒྱག་ཡ་ཡོད་མ་རེད་ད། ད་འདི་མ་ཡིན་པའི་ཨ་ནི་གཏན་འཇགས་མ་ཡིན་པའི་རྒྱལ་ཁབ་10ཡོད་རེད། རྒྱལ་ཁབ་10འདི་ནང་ལ་ཨ་ཧྥི་རི་ཀ་ནས་རྒྱལ་ཁབ་གསུམ་ཐོན་གྱི་ཡོད་རེད། ཨེ་ཤི་ཡ་ནས་རྒྱལ་ཁབ་གཉིས་ཐོན་གྱི་ཡོད་རེད། ལེ་ཊིན་ཨ་མེ་རི་ཀ་ནས་རྒྱལ་ཁབ་གཉིས་ཐོན་གྱི་ཡོད་རེད། ལེ་ཊིན་ཨ་མེ་རི་ཀ་ཟེར་ན་ད་ལྟ་བྷ་ར་ཛིལ་དང་ཨ་ནི་ཨར་ཇེན་ཊི་ན་དང་ཨ་ནི་ད་ལྟ་ཀོ་ལོམ་བི་ཡ་ཟེར་ཡ་དང་ཆི་ལི་ཟེར་ཡ་དང་པེ་ར་གུ་ཡ་ཟེར་ཡ་ད་དེ་འདྲའི་རྒྱལ་ཁབ་ཞིག་འདུག་ཁོང་ཚོ་དེ་ཨ་རི་གི་འོག་ལ་ཡོད་དང་མེག་སི་ཀོ། འོ་དེ་ཚོ་གྲས་དེ་ལེ་ཊིན་ཨ་མེ་རི་ཀ་ཟེར། ཁོང་ཚོ་ནི་ག་ལབ་རེད། རྒྱལ་ཁབ་གཉིས་ཐོན་གྱི་ཡོད་རེད། ཨ་ནི་ཝེ་སི་ཊརན་ཡུ་རོབ་ཟེར་དང་ཡུ་རོབ་ཀྱི་ནང་ལོགས་ནས་ཡང་ཡུ་རོབ་དེ་དུམ་བུ་གཉིས་བྱས། ཡུ་རོབ་ཨ་ནི་ག་ལབ་རེད། ནུབ་ཕྱོགས་པ་དང་ ཨ་ནི་ཡུ་རོབ་ཀྱི་ཤར་ཕྱོགས་པ་ཟེར་གཉིས་བྱས། འདིའི་ནང་ལོགས་ལ་ནུབ་ཕྱོགས་པ་དེ་རྒྱལ་ཁབ་མང་ང་ཡོད་ཙང་དེ་ནས་གཉིས་བྱས། ཤར་ཕྱོགས་ནས་གཅིག་བྱས་འདུག་བྱས་ནས། ཨ་ནི་དེའི་ནང་ལོགས་ལ་ཡ་ག་ལབ་རེད། ད་རྒྱལ་ཁབ་ཞི་བདེ་དང་དམག་མ་ཡོང་ཡ་དང་དེ་འདྲའི་གི་ཨ་ནི་ཚོགས་པ་འདི་ག་ལབ་རེད། Security Council ནང་ལ་མེམ་བར་ད་གཏན་འཇགས་མ་ཡིན་པའི་མེམ་བར་10ཡོང་དགོས་པ་རེད། ད་མེམ་བར་10ཡོང་བའི་ནང་ལ་ཨེ་ཤེ་ཡ་ནང་ལོགས་ལ་ད་ད་ལྟ་བར་དུ་མང་ཤོས་འདྲ་བོ་དེ་ཇ་པན་སླེབས་རེད། རྒྱལ་ཁབ་ཇ་པན་དེ་ཚར་11སླེབས་རེད། མཉམ་འབྲེལ་རྒྱལ་ཚོགས། ད་འདི་ཨ་ནི་གལ་སྲིད་རྐུབ་བཀྱག་དེ་རག་པ་ཡིན་ན། རྒྱལ་ཁབ་དེ་རྐུབ་བཀྱག་རག་པ་ཡིན་ན། རྒྱལ་ཁབ་དེའི་རྐུབ་བཀྱག་དེ་ལོ་གཉིས་རེ་གཉིས་རེ་བྱེད་དགོས། ད་འདི་ཡང་འོས་བསྡུ་བྱས་ནས་སླེབས་དགོས་པ་རེད། ད་ཡི་གེ་ལ་འོས་བསྡུ་བྱས་ནས་སླེབས་དགོས་དུས་ཙམ་པ་ལ་ལོ་གཉིས་རེ་གཉིས་རེ་ལ་རྐུབ་བཀྱག་ཚར་རེ་བརྗེ་པོ་རྒྱག་དགོས་པ་རེད། ད་རྐུབ་བཀྱག་རྒྱུན་ནས་བརྗེ་པོ་རྒྱག་རྒྱུ་མེད་མཁན་དེ་ཁོང་ཚོ་ལྔ་དེ་རེད། ད་ཁོང་ཚོ་ལྔ་དེ་ལ་permanent member ལབ་ཀྱི་ཡོད་རེད། དེ་ག་ལ་ཁོང་ཚོ་ལྔ་དེ་ལ་དབང་ཆ་ཆེན་པོ་ཞེ་པོ་ཅིག་ཡོད་རེད། དབང་ཆ་ཆེན་པོ་དེ་ག་རེ་ལབ་པ་ལ། ཁོང་ཚོ་ལྔ་གི་པ་ཝར་ལབ་པ་རེད། ད་དབང་ཆ་དེ་ལ་མིང་ལ་ག་ལབ་པ་ལ། Veto powers ཟེར་བ་རེད། ཨིན་ཇིའི་ཚིག་ལ་veto powers། Veto powers ལབ་ཡ་དེ་ག་རེ་ལབ་ན། ཨ་ནི་བྱེད་ཆོག་ཆོག་ལབ་ཡ་དེ་ཁོ་ལ་དབང་ཆ་དེ་གང་ཡང་ཡོད་མ་རེད་ད། ཡིན་ནའི་བྱེད་མི་ཆོག་ལབ་ཡ་གི་དབང་ཆ་དེ་ཡོད་རེད་ད། ཁོ་ཚོ་ལྔ་དེ་ལ། ད་དེ་པ་ཝར་དེ་ཁོ་ཚོ་ལྔ་རྒྱལ་ཁབ་ལྔ་དེ་གི་རྒྱལ་ཁབ་གསར་པ་ཅིག་ལ་སྟེར་ཡས་ཀྱི་ཁྱོན་ནས་འདོད་པ་ཡོད་མ་རེད་ད་དེ། ཁོ་རང་ཚོ་ལྔ་གི་ཟིན་དེར་ད་ལྟ་བར་དུ་ཁོ་རང་ཚོ་ལྔ་ཡོད་ཡོད་པ་རེད། ད་འདི་ག་རེ་ལབ་ན། དཔེར་ན་ས་ཆ་གཅིག་ལ་གནས་ཚུལ་བྱུང་བ་ཡིན་ན། ད་འདི་ལ་དམག་བཏང་དགོས་འདུག་དགོས་མི་འདུག་ད་དེ་འདྲ་ཅིག་ལབ་པ་ཡིན་ན། ཐག་གཅོད་འདྲ་ཅིག་ད་མང་ཆེ་དམག་བཏང་དགོས་འདུག་ལབ་ན། ཁོ་ཚོ་ལྔ་ནང་ལོགས་ནས་མི་གཅིག་གིས། རྒྱལ་ཁབ་གཅིག་གིས་དམག་བཏང་ན་འགྲིག་མི་འདུག་བཏང་ཆོག་མེད་ལབ། ད་ཁོང་ཚོ་ཆོག་མེད་ལབ་ཡག་གི་དབང་ཆ་དེ་ཡོད་རེད་ད་ཁོང་ཚོ་ལ། འོ་འདི་ཡོད་པ་ཡིན་ཙང་ད་དེ་བཏང་གི་མེད་ལབ་པ་ཡིན་ན། ཨ་ནི་བཏང་ཆོག་གི་མ་རེད། ད་ཁོང་ཚོ་ལྔ་ནང་རྒྱལ་ཁབ་འདི་ནང་གཅིག་གིས་མོས་མཐུན་མེད་པ་ཡིན་ན། ཨ་ནི་ཚར་ཚར་ད། Veto power འདི་ཁོང་ཚོ་ལྔ་དེ་ལ་ཡོད་དེ་རེད། བྱས་ཙང་ད་འདི་འདྲའི་གི་གནས་སྟངས་ཅིག་ཡིན་དུས། ད་གལ་སྲིད་རྒྱལ་ཁབ་དྲུག་པ་ཅིག་སླེབས་པ་ཡིན་ན། ཁོང་ཚོ་ལྔ་འདོད་པ་ཡོད་ན་ཡང་རྒྱལ་ཁབ་དྲུག་པ་དེ་འདོད་པ་མེད་ལབ་ན་ཚར་ཚར་བ། བྱས་ཙང་ཁོང་ཚོ་ལྔ་གི་ནུས་ཤུགས་དེ་ཉམས་འགྲོ་གི་ཡོད་རེད་བ། བྱས་ཙང་ཁོང་ཚོ་ལྔ་མ་གཏོགས། ཁོང་ཚོ་གི་མེམ་བར་གསར་པ་ཅིག་འདི་ནང་སླེབས་ཡས་ཀྱི་གོ་སྐབས་དེ་རྩ་བ་ཉིད་ནས་སྟེར་གྱི་ཡོད་མ་རེད། ད་འདི་ནང་ལོགས་ལ་ད་ཕྱིས་སུ་རྒྱལ་ཁབ་སྟོབས་ཤུགས་ཆེ་བ་དཔེར་ན་ཇ་པན་བྱས། དེ་ནས་ཇར་མ་ནི་བྱས། འདི་ཚོ་གྲས་དེ་གི་ད་འདི་ནང་སླེབས་ཡས་ཀྱི་ག་ལབ་རེད་ད། རེ་བ་དང་ཁོང་ཚོ་མང་པོ་བྱེད་ཀྱི་ཡོད་རེད་དེ། གང་ལྟར་ད་ལྟ་བར་དུ་ལ་ད་ཁོང་ཚོ་ད་འཛམ་བུ་གླིང་མ་རྫོགས་བར་དུ། UN གནས་གནས་བར་དུ་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གནས་གནས་བར་ལ་ཁོང་ཚོ་ལྔ་དེ་པར་མ་ནེནཊ་གཏན་འཇགས་ཀྱི་ད་ག་ལབ་རེད། འདི་ནང་འཐུས་མི་དེ་བྱས། ད་ཁོང་ཚོ་ལྔ་སྒང་ལ་མང་ང་ཅིག་ཡང་བསྐྱར་བཙུགས་དགོས་འདུག་མི་འདུག་ཟེར་ཡ་དེ་སྐད་ཆ་དེ་ད་ད་ལྟ་བར་དུ་ལ་བཙུགས་ཆོག་ཡོད་མ་རེད། ཁོང་ཚོ་ལྔ་རང་བདག་པོ་རྒྱབ་དེ། ཁོང་ཚོ་ལྔ་གི་གཞན་དག་ཅིག་ཡོང་བཅུག་གི་ཡོད་མ་རེད། ད་འདི་ཁྱེད་ཚོ་འདི་ཡོང་བཅུག་གི་ཡོད་མ་རེད་ཞུ་ཡ་ཡིན། ད་གནས་སྟངས་འདྲ་བོ་དེ་འདྲའི་འདྲ་བོ་ཞིག་རེད། ད་འདི་ལ་བརྟེན་ནས་དེ་རིང་སང་ཉིན་མཁས་པ་མང་པོ་ཅིག་གིས་རྙོག་དྲ་ཁ་ཤས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་བཏང་གྲོས་ཚོགས་དང་ག་རེ་ཡིན་ན་ཡང་ཚང་མ་ལོ་དམངས་གཙོ་དང་མཐུན་པ་ཅིག་རེད། ཡིན་ན་ཡང་འདི་གཅིག་པོ་ཅིག Veto power འདི་གཅིག་པོ་ཅིག་དམར་ཤོག་གི་རེད། དམངས་གཙོ་གི་ལྟ་བ་དང་མཐུན་གྱི་ཡོད་མ་རེད་ཟེར་ནས། འདི་འདྲའི་ད་མཁས་པ་མང་པོ་ཅིག་གིས་ད་དེབ་ནང་ལོགས་འདི་འདྲའི་བྲིས་ཡོད་རེད། ད་ཁོང་ཚོ་འདི་ལ་འདོད་པ་ཡོད་མ་རེད། ད་མཁས་པ་མང་པོ་ཅིག་འདི་ཏག་ཏག་བསྡད་ཀྱི་མི་འདུག་ཟེར་མཁན་མང་པོ་ཡོད་རེད་ད། འོ་ད་དེ་འདྲའི་བཤད་མཁན་མང་པོ་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ཁོང་ཚོ་གིས་ད་གཙོ་བོ་དེ་ག་ལབ་ན། ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ད་དམག་མ་ལངས་ཡ་དང་། ཨ་ནི་ཞི་བདེ་དེ་སྲུང་སྐྱོབ་བྱས་ནས་བསྡད་ཡ། དམག་རིགས་དེ་མ་ཡོང་ཡ་ད་ཐབས་ཤེས་བྱེད་དགོས། ད་འགན་དེ་ཁོང་ཚོ་གིས་ད་ཁོང་ཚོ་གིས་ཡ་ཚོགས་འདུ་ཚོགས་ཡ་ཅིག་ཡོད་ར། འདི་སྤྱི་བཏང་ནས་ཟླ་བ་གཅིག་ནང་ལོགས་ལ་ཚོགས་འདུ་འདི་གཉིས་རེ་གཉིས་རེ་ཚོགས་ཀྱི་ཡོད་ཟེར་ཁོང་ཚོས། འདི་ཚོགས་འདུ་ཟླ་བ་གཅིག་ནང་ལ་ཉི་མ་ཟླ་བ་རེ་རེ་ཚོགས་ཀྱི་ཡོད་རེད་ད། ཡང་ཛ་དྲག་གི་གནས་སྟངས་དེ་འདྲ་བྱུང་བ་ཡིན་ན། ཨ་ནི་ཆུ་ཚོད་24ནང་ལ་ཚོགས་འདུ་ཚོགས་ཀྱི་རེད་ཟེར་བ་ད་ཁོང་ཚོ། ཚོགས་འདུ་ཚོགས་ནས་དཔེར་ན་རྒྱལ་ཁབ་གཅིག་ནང་ཛ་དྲག་གི་གནས་ཚུལ་དམག་དེ་འདྲ་བྱུང་བ་ཡིན་ན་ད་ཁོང་ཚོ་གིས་བཀག་སྡོམ་བྱེད་དགོས་ར། ཁོང་ཚོ་གིས་ད་འདི་སྒང་ལ་ཚོགས་འདུ་ཚོགས་ཡ་ལ་སོགས་པ་དེ་འདྲ་བྱེད་དགོས། དཔེར་ན་ཉེ་ཆར་ཧོབ་དེ་སྒང་ལ་འབར་མ་ལ་ཡ་དམག་མི་གི་གཞུང་གིས་ཟིན་བཞག་ར། འབར་མ་ཟིན་དུས་ད་འདི་སྒང་ལ་ཚོགས་འདུ་ཚོགས་ཡ་དེ་ཚོ་ཆུ་ཚོད་24ནང་ལ་ཚོགས་ཡ། འོ་ད་དེ་འདྲ་བྱུང་བ་རེད་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་མ་ལག་འདྲ་བོ་དེ་གསུམ་པ་དེ་ག་རེ་ལབ་ན། ད་ད་གིན་ང་ཚོ་ཞུས་བསྡད་ཀྱི་Economic and Social ཟེར་ཡ་དེ་ར། དཔལ་འབྱོར་དང་ཨ་ནི་སྤྱི་ཚོགས་ཡར་རྒྱས་ཀྱི་ཆེད་དུ་ལ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལས་ཁུངས་གཅིག་དེ་རེད་ད། ད་འདིའི་ནང་ལོགས་ལ་འཐུས་མི་ག་ཚོད་ཡོད་རེད་ཟེར་ན། འཐུས་མི་དེ་54ཡོད་རེད། འཐུས་མི་54དེ་འོས་ཤོག་བླུག་གི་ཡོད་རེད། ཁོ་ཚོ་ཨ་ནི་ལོ་ག་ཚོད་བྱས་ཡ་ལ་ལོ་གསུམ་མ་གཏོགས་བྱས་ཡ་ཡོད་མ་རེད། ད་དེ་འཐུས་མི་དེ་ནང་ལོ་གསུམ་མ་གཏོགས་བྱས་ཡ་ཡོད་མ་རེད་ཞུ་ཡ་ཡིན། ད་དེ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མ་ལག་གཅིག་ག་རེ་ལབ་ན། ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཁང་ལབ་ཡ་དེ་རེད་ད། International Court of Justice ཟེར་ད་ཁྲིམས་ཁང་དེ་རེད་ད། ད་ང་རང་ཚོ་བོད་པ་དེ་ཚོ་སྔོན་མ་དེ་བ་ལ་ ཧུ་ཅིན་ཏའོ་ཨ་ནི་ག་རེ་ཟེར་འཛམ་གླིང་རྒྱལ་སྤྱིའི་ཁྲིམས་ཁང་ལ་སྐྱེལ་གྱི་ཡིན་ཟེར། ཁྲིམས་ཁང་དེ་དེ་རེད་ད། མཁྱེན་སོང་། འོ་དེ་ད་འདི་ཁྲིམས་ཁང་འདི་གིས་ད་འཛམ་བུ་གླིང་ནང་ལ་དྲང་བདེན་མ་བྱུང་བ་ཡིན་ན་ག་ལབ་རེད། ད་འདི་ག་རེ་ཟེར་དགོས་རེད། ཁོ་ཚོ་ཁྲིམས་ཁང་འགྲོ་ས་གཅིག་ད་འདི་རེད། ད་དཔེར་ན་ཆ་བཞག་ཡིན་ན་རྒྱ་གར་ནང་ལོགས་ལ་ཁྲིམས་ཁང་མང་པོ་ཡོད་རེད། Supreme Court, High Court། ད་རྒྱ་གར་ནང་ལོགས་ད་སྤྱིར་བཏང་ནས་ས་གནས་ཀྱི་ཁྲིམས་ཁང་ཅིག་ཡོད་རེད། ས་གནས་ཀྱི་ཁྲིམས་ཁང་འདི་གལ་སྲིད་འདིའི་ནང་ལོགས་ལ་ཁྱོད་རང་གི་ཁྲིམས་ལ་ཡ་གཏུགས་བྱས་ད་དུང་ཁྲིམས་ལ་གཏུགས་ནས་ཁྱེད་རང་ལ་དྲང་བདེན་མ་བྱུང་བ་ཡིན་ན་ཡར་མགྱོགས་High Court ལ་གཏུགས་ཡ་རེད། ད་རྫོང་གི་ཁྲིམས་ཁང་ཟེར་བ་ར། འོ་འདི་ལ་གཏུགས། ད་ད་དུང་འདི་ནི་ཁྱོད་རང་ལ་དྲང་བདེན་མ་རག་པ་ཡིན་ན་ཡང་བསྐྱར་ཡར་གཏུགས་ཆོག་ག་ག་པར་གཏུགས་ཆོག་ག་ཟེར་ན། Supreme Court ཟེར། ད་Supreme Court ཟེར་ན་རྒྱ་གར་ཡིན་ན་རྒྱལ་ཁབ་ཁོ་རང་གི་རྒྱ་གར་རྒྱལ་ཁབ་ཀྱི་ཡོངས་ཀྱི་ད་ག་ལབ་ར། ཁྲིམས་ཁང་དེ་ཆགས་ཀྱི་ཡོད་རེད། ད་དེ་ད་དུང་ཁྱོད་རང་འདི་ནས་དྲང་བདེན་མ་རག་ན་ད་ག་པར་འགྲོ་དགོས་རེད་ཟེར་ན་མཐའ་མ་འདི་ལ་ད་དེ་ལ་འགྲོ་དགོས། ད་ International Court of Justice ཟེར། ད་ང་རང་ཚོ་རྒྱལ་ཁབ་མེད་དེ་ད་དེ་ཚོ་རིགས་དེ་ད་གཏུགས་ས་དེ་ལ་གཏུགས་དགོས་པ་རེད། ད་གཏུགས་ས་དེ་ད་དེ་ལ་གཏུགས་དགོས་པ་རེད་ཞུ་ཡ། ད་འདི་ཁྲིམས་ཁང་འདི་ཨ་ནི་ཡོད་ས་ག་པར་ཡོད་རེད་ལབ་ན་ས་ཆ་འདི་ག་པར་ཡོད་རེད་ཟེར་ན་ད་དམིགས་བསལ་འདི་ཡ་མཚན་པོ་ཅིག་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཚང་མ་ག་པར་ཡོད་རེད་ལབ་ཙམ་པ་ལས་ཁུངས་ཚང་མ་ཨ་ནི་ཨ་རི་གི་རྒྱལ་ས་ནིའུ་ཡོག་ལ་ཡོད་དེ་རེད། ཡིན་ནའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་གཅིག་ཁྲིམས་ཁང་གི་ལས་ཁུངས་དེ་ག་པར་ཡོད་རེད་ཟེར་ན་ནེ་དར་ལེན་ལ་ཡོད་རེད། ནེ་དར་ལེན་གྱི་ས་ཆ་ག་པར་ཡོད་རེད་ཟེར་ན་ཧེག་ཟེར་དེ་ལ་ཡོད་རེད་ཞུ་ཡ་ཡིན། འོ་ད་འདི་ད་ནི་ནེ་དར་ལེན་ཟེར་དེ་ལ་ཡོད་རེད་ཞུ་ཡ་ཡིན། ད་འདིའི་ནང་ལོགས་ཁྲིམས་ཁང་འདི་ནང་ཁྲིམས་དཔོན་ག་ཚོད་ཡོད་ན་ཁྲིམས་དཔོན་15ཡོད་རེད། ཁྲིམས་དཔོན་15ཡོད་རེད། ཁྲིམས་དཔོན་15ཡོད་རེད་དེ། ཡིན་ནའི་ཁྲིམས་དཔོན་15ནང་ལོགས་ན་ཁྲིམས་དཔོན་དགུ་མ་ཚང་བ་ཡིན་ན། ཨ་ནི་ཁོ་ཚོ་གི་ཁྲིམས་ཁང་ཚོགས་རོགས་མ་རེད། ཁྱོན་ཚོགས་རོགས་བྱེད་འོ་མ་རེད། ཁྲིམས་དཔོན་15ནང་ནས་དགུ་ངེས་པར་དུ་ཚང་དགོས་པ་རེད། མཁྱེན་སོང་། དགུ་ཚང་ཡོད་ན། ཨ་ནི་དཔེར་ན་གནས་སྟངས་གཅིག་དབང་གིས་ཁྲིམས་དཔོན་ད་རྒྱལ་ཁབ་མང་པོ་ནས་ཡོང་གི་ཡོད་རེད། ཡོང་དུས་ཙམ་པ་འདིའི་ནང་ལོགས་ལ་ཁྲིམས་དཔོན་གནས་སྟངས་གཅིག་དབང་གིས་ཁྲིམས་དཔོན་ཨ་ནི་མང་པོ་ཞིག་ཡོང་མ་ཐུབ་པ་ཅིག་དགུ་འཛོམས་བསྡད་ཡོད་ན་ཁྲིམས་ཁང་ཚོགས་ཀྱི་ཡོད་རེད། ཁོང་ཚོ་ཚོགས་ཆོག་གི་ཡོད་རེད། ད་དགུ་མ་འཛོམས་པ་ཡིན་ན་ཨ་ནི་ཚོགས་ཆོག་གི་ཡོད་མ་རེད། ད་དེ་འདྲའི་འདྲ་པོ་ཅིག་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་པོ་ཅིག་ད་འདི་ཨ་ནི་ཁྲིམས་ཁང་འདི་གི་ནང་ཁྲིམས་དཔོན་འདི་ཚོ་གི་ལོ་ཚད། དུས་ཡུན་ལོ་ག་ཚོད་བྱེད་དགོས་པ་ལ་ལོ་དགུ་དགུ་བྱེད་དགོས་པ་རེད། ལོ་དགུ་དགུ་རྗེས་ལ་ཡང་ཁྲིམས་དཔོན་གསར་པ་གདམ་དགོས་རེད། རྒྱལ་ཁབ་སོ་སོ་སོ་མི་འདྲ་རེ་གདམ་དགོས་རེད། ཡང་དེ་འོས་ཤོག་བརྒྱུད་ནས་མི་འགས། ང་ཚོ་ད་གིན་ང་ཚོ་གྲོས་ཚོགས་ཚོགས་སོང་། གྲོས་ཚོགས་ཚོགས་ཡས་ཀྱི་ཤེས་སོང་། གྲོས་ཚོགས་ནང་གདམ་དགོས་རེད། ད་ཡང་ཁྲིམས་དཔོན་གསར་པ་སུ་བསྐོ་དགོས་འདུག་ག་རེ་བྱེད་དགོས་བྱེད་དགོས་ཟེར། འོ་དེ་འདྲའི་འདྲ་པོ་ཅིག་རེད། ཡ་ད་འདི་འདྲ་འདྲ་པོ་ཅིག་རེད་ཞུ་ཡ་ཡིན། མཁྱེན་སོང་། གྲོས་ཚོགས་ད་དེ་འདྲ། ད་ཁྲིམས་ཁང་འདིའི་ནང་ལོགས་ལ་གཏུག་ག་འགྲོ་འོ་ན་གལ་སྲིད་ཁྲིམས་ཁང་འདི་ནང་འགྲོ་གི་ཡིན་ན་ཨ་ནི་སྐད་ཡིག་ག་རེ་བེད་སྤྱོད་བཏང་དགོས་རེད་ལབ་པ་ཡིན་ན། སྐད་ཡིག་འདི་ལ་གཉིས་རེད་ད། དབྱིན་ཇི་དང་ཧྥ་རན་ཆི། མཁྱེན་སོང་། ད་ངས་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་གཞུང་འབྲེལ་གྱི་སྐད་ཡིག་འདི་ལ་ཨ་ནི་དྲུག་ཡོད་རེད། ཨ་ནི་གཙོ་བོ་འདྲ་བོ་འདི་དབྱིན་ཇི་དང་ཧྥ་རན་ཆི་གཉིས་དེ་ཆགས་ཡོད་རེད་ཟེར་གྱི་ཞུས་ཡིན་པ། ད་ཁྲིམས་ཁང་འདིའི་ནང་ལ་འགྲོ་ནས་ཁྱེད་རང་ཁྲིམས་ཁང་འདི་ནང་ག་ལོ་ཁྲིམས་ཁང་འདི་ནང་ད་ཁྲིམས་ཀྱི་ཐོག་ནས་སྐད་བཤད་དགོས་ཡོད་ན་ད་ཧྥ་རན་ཆི་དང་དབྱིན་ཇི་མ་གཏོགས་བཤད་ས་ཡོད་མ་རེད་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ནས་ད་ད་གིན་ངས་གོང་དུ་ཞུ་ཡའི་སྡེ་ཚན་གཅིག་དེ་རེད། ད་UN Trustee Council ཟེར་དེ་རེད། Trusteeship ཟེར། ད་Trusteeship ལབ་ཡ་དེ་སྤྱིར་བཏང་ང་རང་ཚོ་Trustee ཟེར་དེ་ང་ཚོ་ནམ་རྒྱུན་དེ་ལ་གོ་གི་ཡོད། བོད་སྐད་ཀྱི་ཐ་སྙད་ནང་ལོགས་ཐེབས་རྩ་ཟེར་དེ་ལ་གོ་གི་ཡོད། ཡིན་ན་ད་ལྟ་འདི་མ་རེད། ད་ལྟ་འདི་ག་རེ་ཟེར་གོ་ལབ་ན་སུ་ཁོང་ཚོས་ཀྱི་སྐྱོར་རྒྱག་ཡ་དེ་རེད། ད་སྐྱོར་རྒྱག་སྐབས་དེ་དུས་འཛམ་གླིང་དམག་ཆེན་ཨ་ནི་གཉིས་པ་དེ་ཚར་ཚར་བའི་རྗེས་ལ་ཡང་ཨ་ནི་རྒྱལ་ཁབ་ད་སོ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 ་ལ་རང་དབང་སྤྲད་རང་བཙན་སྤྲད་དེ་རྒྱལ་ཁབ་ཚང་མ་དཔེར་ན་དབྱིན་ཇི་འདྲ་བོ་ཆ་བཞག་ན་དབྱིན་ཇི་གིས་རྒྱ་གར་ལ་ཡང་རང་བཙན་སྤྲད་རོགས། རང་བཙན་སྤྲད་དེ་རྒྱ་གར་ཡིན་ན་སོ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 ་རྐང་པ་ལ་ལངས་ཐུབ་མཁན་གྱི་རྒྱལ་ཁབ་ཆགས་བསྡད་ཡོད་རེད། རྒྱ་གར་ཁོ་རང་ཚོ་གི་ཆ་བཞག་ཡིན་ན་རྒྱ་གར་ཁོ་རང་ཚོ་ལ་དཔལ་འབྱོར་དང་ཨ་ནི་རྒྱ་གར་ཁོ་རང་ཚོ་རྒྱལ་ཁབ་ཟེར་མཁན་གྱི་རྩ་ཁྲིམས་ཚང་མ་ཁོ་རང་ཚོ་བཟོས་རོགས། རྒྱ་གར་འདྲ་བོ་ཆ་བཞག་ན་47ལོ་ལ་ཡང་རྒྱ་གར་རང་བཙན་རག་པ་རེད། ཨ་ནི་48བྱས་དེ་ནས་50ཐམ་པ་ལོ་ལ་རྒྱ་གར་གྱི་ཨ་ནི་ག་ལ་བཅའ་ཁྲིམས་བཟོ་ཡ་འགོ་བཙུགས་ནས་བཅའ་ཁྲིམས་ལག་བསྟར་བསྟར་ནས་ཨ་ནི་51ལོ་ལ་ཡ། གང་ལྟར་རྒྱ་གར་གྱི་བཅའ་ཁྲིམས་གཏན་འབེབས་བྱས་ནས་ལག་བསྟར་བྱས་འགོ་བཙུགས་ནས་རྒྱ་གར་གྱི་ད་ལྟ་ང་ཚོ་ག་ལབ་རེད། 26January ལ་གི་Independence Day ལ་རྒྱ་གར་དམངས་གཙོ་གི་དུས་ཆེན་ཟེར་ཡ་དེ་རྒྱ་གར་གྱི་བཅའ་ཁྲིམས་བཟོས་པའི་ཉིན་མོ་དེ་ལ་རྒྱ་གར་དམངས་གཙོ་དུས་ཆེན་ཟེར་ཡ་དེ་འདུག་སེ་བྱས་ནས་འགོ་བཙུགས་ཡོད་རེད། བྱས་ཙང་26January དེ་རྒྱ་གར་ དམངས་གཙོ་དུས་ཆེན་བརྩི་བ། དམངས་གཙོ་ག་རེ་བྱས་ནས་བརྩི་བ་ལབ། སྐབས་དེ་དུས་རྒྱ་གར་དམངས་གཙོ་ཡང་དག་པ་ག་དུས་ཆགས་རེད་ལབ་ན། བཅའ་ཁྲིམས་གཙང་མ་ཅིག་བཟོས་ནས་རྒྱལ་ཁབ་འདི་གི་ཨ་ནི་བཅའ་ཁྲིམས་ལག་བསྟར་གཞིར་བཟུང་བྱས་འགྲོ་ཡ། ད་ད་ལྟ་ང་རང་ཚོའི་བོད་པ་ལ་དཀའ་ངལ་མང་པོ་རེད། བཅའ་ཁྲིམས་གཞིར་བཟུང་ད་ཕྱོགས་གཉིས་བྱས། སྤྱི་འཐུས་ནང་ལ་གཉིས་བྱས། གཅིག་གིས་ཨ་ནི་ཁོང་ཚོའི་ཕྱོགས་གཅིག་གིས་ང་ཚོའི་བཅའ་ཁྲིམས་སྲུང་སྐྱོབ་བྱེད་ཀྱི་ཡོད། གཞན་དག་འདི་གས་ང་ཚོའི་བཅའ་ཁྲིམས་གཞིར་བཟུང་བྱས་འགྲོ་གི་ཡོད་ལབ་པ་རེད། ད་ང་འདི་སྐོར་ལ་ཁྱེད་ཞུ་གི་མེད། གང་ལྟར་རྒྱལ་ཁབ་ག་རེ་ཡིན་ན་ཁྲིམས་དགོས་ཀྱི་ཡོད་རེད། ཁྲིམས་མེད་ན་འགྲིག་གི་མ་རེད། ཁྲིམས་གཞིར་བཟུང་གི་ཐོག་ནས་ཨ་ནི་ལས་ཀ་བྱེད་དགོས་ཡོད་ཙང་། ད་བཅའ་ཁྲིམས་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་རྒྱ་གར་ཡིན་ན་བཅའ་ཁྲིམས་འདི་ཞེ་པོ་ཅིག་སྤུས་དག་པོ་བརྩི་གི་ཡོད་རེད་ད། འོ་ད་དེ་འདྲའི་འགྲོ་བ་བྱས་ནས་རྒྱ་གར་དམངས་གཙོའི་གི་ལམ་ཁ་ལ་འགྲོ་ཐུབ་ཡས། འོ་དེ་འདྲ་ཆགས་རེད། ཡིན་ན་སྐབས་དེ་དུས་ཙམ་པ་ལ་ཨ་ནི་དམག་ཆེན་གཉིས་པ་མཇུག་སྒྲིལ་ཚར་བའི་རྗེས་ལ་རྒྱལ་ཁབ་མང་པོ་ཅིག་སོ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 ་རྒྱལ་ཁབ་རང་དབང་རག་རེད། ཡིན་ནའི་རྒྱལ་ཁབ་འདི་སོ་སོ་རྒྱལ་ཁབ་མང་པོ་ཅིག་སོ་སོ་དཔལ་འབྱོར་དང་བཅའ་ཁྲིམས་བཟོ་ཡ་དང་ཁྲིམས་བཟོ་ཡ་དང་དེ་འདྲའི་སྐོར་ལ་ཤེས་ཀྱི་ཡོད་མ་རེད། ད་རྒྱལ་ཁབ་དེ་ཚོ་སོ་སོ་རྐང་པ་སོ་སོ་ལངས་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་རིགས་དེ་གི་རྒྱལ་ཁབ་དེ་ལ་ད་སྐྱོར་རྒྱག་ཡ་ཆེད་དུ་ལ་ཁོ་སྐྱོར་རྒྱག་དགོས་ར། སྐྱོར་རྒྱག་ཡ་ལ་ད་དེ་གའི་དེ་སོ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 འི་རྐང་པ་སོ་སོ་ལངས་ཐུབ་ཡས་ཀྱི་བཟོ་དགོས་ར། འོ་དེ་སྐྱོར་རྒྱག་ཡས་ཀྱི་ཨ་ནི་རོགས་པ་བྱེད་ཡས་ཀྱི་ད་ཚོགས་པ་ཅིག་བཙུགས་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས། ཚོགས་པ་དེའི་མིང་ལ་ད་དེ་UN Trusteeship Council ཟེར། སྐབས་དེ་དུས་ཨ་ནི་རྒྱལ་ཁབ་15་16ཅིག་དཀའ་ངལ་ཞེ་པོ་ཅིག་གནས་སྟངས་སྒང་ལ་ཡོད་ས་རེད་བ། ད་དེ་ཚོ་ལ་ད་ནི་ད་གིན་ང་ཚོ་རྒྱལ་ཁབ་ཆེ་ཡ་རིགས་དེ་ཁོང་ཚོས་ཀྱི་ད་རོགས་པ་བྱས་ནས་ཁོང་ཚོ་སྐྱོར་བརྒྱབ་ནས་སོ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 འི་རྐང་པ་སྒང་ལ་ལངས་ཐུབ་ཡས་ཀྱི་རྒྱལ་ཁབ་ཅིག་བཟོས་པ་རེད། ད་སོ་སོའི་རྐང་པ་སོ་སོ་ལངས་ཐུབ་ཡས་ཀྱི་རྒྱལ་ཁབ་དེ་ད་བཟོས་དུས་ཙམ་པ་ལ་ད་ཚང་མ་ད་རྗེས་ལ་ཡར་རྒྱས་ཡར་རྒྱས་འགྲོ། སོ་སོའི་རྐང་པ་སོ་སོ་ལངས་ཐུབ་ཡས་ཆགས་རེད་བ། ད་ཆགས་མཁན་གྱི་མཐའ་མ་དེ་སུ་རེད་ལབ་ན་རྒྱལ་ཁབ་འདི་རེད། ད་པ་ལའོ་ཟེར་རྒྱལ་ཁབ་འདི་རེད། ད་པ་ལའོ་ཟེར་རྒྱལ་ཁབ་འདི་མཐའ་མ་འདི་རེད། ད་འདི་སྤྱི་ལོ་1994ལོ་ལ་ཡ་སྤྱི་ཟླ་5པའི་གི་ཏ་རིག་25ལ་ཨ་ནི་རྒྱལ་ཁབ་འདི་ག་ལབ་དགོས་རེད། སོ་སོའི་རྐང་པ་ལ་སོ་སོ་ལངས་ཐུབ་མཁན་ཅིག་ཆགས་པ་ཡིན་ཙང་། དེ་ནས་བཟུང་ནས་ད་ད་ལྟ་འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་འདི་ཡོད་ར། ད་མ་ལ་ལས་ཁུངས་འདི་UN Trusteeship Council ཟེར་ལས་ཁུངས་འདི་གནས་སྐབས་སྒོ་བརྒྱབ། ད་ལས་ཁུངས་འདི་དགོས་ཡས་གང་ཡང་མི་འདུག་ད་འདི་གནས་སྐབས་སྒོ་བརྒྱབ་ཡིན་ཟེར་ལབ་ཡོད་རེད། ད་རྦད་ཁོ་རང་སྒོ་བརྒྱབ་ནས་རྦད་མེད་པ་བཟོས་པ་བརྩི་གི་ཡོད་མ་རེད། གནས་སྐབས་སྒོ་བརྒྱབ་ཡིན་ཟེར་ན་ད་སྤྱི་ལོ་1994ནས་བཟུང་ད་ལྟ་བར་དུ་ལས་ཁུངས་འདི་ལས་ཀ་བྱེད་ཀྱི་ཡོད་མ་རེད། སྒོ་བརྒྱབ་བཞག་བཞག་ད་འོ་ན་ལས་ཁུངས་འདི་ག་རེ་བྱེད་དགོས། ལས་ཁུངས་འདི་མ་འོངས་པ་ལ་ཡང་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བ། གནས་སྟངས་འདི་འདྲ་བྱེད་པ་ལ་ཡང་ལས་ཁུངས་འདི་གི་ལས་ཀ་བྱེད་དགོས་གནས་སྟངས་འདི་འདྲ་འདུག་ན་སྒོ་ཕྱེ་གི་ཡོད་ཟེར། དེ་བར་དུ་ཁོང་ཚོ་གི་གནས་སྐབས་སྒོ་བརྒྱབ་པ། སས་པེན་ཟེར་ཨིན་ཇིའི་ཚིག་ལ། ད་སས་པེན་བྱས་པ་ཡིན་ཟེར་བ་རེད། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལས་ཁུངས་མ་ལག་དྲུག་པ་འདི་འདི་རེད་ད། UN Secretariat ཟེར་ཏེ་ད་ཡིག་ཆ་ཉར་ཡ། ད་ཡིག་ཆ་འདི་ཚོང་གི་དང་དཔལ་འབྱོར་དང་རྒྱལ་ཁབ་ཀྱི་ཆིངས་ཡིག་དང་འདི་ཚོ་ཡིག་ཆ་མང་པོ་ཡོད་ར། ད་འདི་ཚོ་ཁོའི་གི་འོག་ལ་ཡ། ད་ག་ལ་ཡིག་ཆ་ཆིངས་ཡིག་ད་ལྟ་འདི་གི་ཁོའི་གི་འོག་ལ་ཡ། ཁོའི་འོག་ལ་ད་འདི་གའི་གི་ལས་ཁུངས་ཚང་མ་ལས་ཀ་བྱེད་ཀྱི་ཡོད་རེད། ད་ཁ་ཤས་དཔལ་འབྱོར་དང་འབྲེལ་བ་ཡོད་རེད། ཁ་ཤས་ཚོང་དང་འབྲེལ་བ་ཡོད་རེད། ཁ་ཤས་དམག་དང་འབྲེལ་བ་ཡོད་རེད། ད་འདི་ཚོ་གི་ཡིག་ཆ་ཚང་མ་ཁ་ཤས་ནད་ཡམས་དང་འབྲེལ་བ་ཡོད་རེད། ད་ལྟ་ང་རང་ཚོ་འཛམ་བུ་གླིང་འདི་ཀོ་རོ་ན་བྷའི་རས་ཀྱི་ནད་ཡམས་ཅིག་ཡོད་རེད། དེ་དང་འབྲེལ་བའི་ད་ཡིག་ཆ་ཁག་ཚང་མ་རྒྱལ་ཁབ་སུས་སྨན་བཟོས་ཡོད་རེད། སུ་གིས་བཟོས་ཡོད་མ་རེད། སྐབས་དེ་དུས་རོགས་པ་སུས་བྱས་ཡོད་རེད། སུས་ཁབ་བཟོས་ཡོད་རེད། ཁབ་དེ་བཟོས་ནས་སུ་སུ་ལ་བཀྲམ་ཡོད་རེད། ད་འདི་ཚོ་ཚང་མ་གི་ཡིག་ཆ་ཚང་མ་ཁོང་ཚོས་ཉར་བསྡད་ཡོད་རེད། ཡིག་ཆ་མཁོ་སྒྲུབ་བྱས་ནས་ཉར་བསྡད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་གི་སྡེ་ཚན་འདྲ་བོ་འདི་འདི་རེད་ད། UN Secretariat ཟེར་དེ་རེད་ད། འོ་དེ་རེད། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་དྲུང་ཆེ་ལབ་པ་ར། ད་ང་ཚོ་འདིའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་ཟེར་བ་ར། ད་ང་ཚོའི་སྐད་ཆ་ཁ་ར་ཁ་ཐུག་བྱས་ན་བོས་འདྲ་བོ་དེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བོས་འདྲ་བོ་དེ་ད་ལྟ་བར་དུ་ལ་ག་ཚོད་བྱུང་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་བར་དུ་ལ་བྱུང་རྒྱུ་དགུ་རེད་ད། དགུ་ནང་ད་དགུ་པ་དེ་ད་ལྟ་བྱེད་བསྡད་ཡོད་ར། འདི་སྔོན་གྱི་ད་ལས་ཀ་བྱེད་མཁན་ག་རེ་ཟེར་བ་ཚང་མ་འདི་རེད་ཞུ་ཡ་ཡིན། UN General Secretary ལབ་ར། UN General Secretary དེ་ཨ་ནི་སུ་རེད་ལབ་ན་འདི་གས་དེ་རེད་ད། ད་འདི་སྔོན་གྱི་འདི་ད་ལྟ་ཡོད་བཞག་རྒྱུ་དེ་ག་རེ་ལབ་ན་ད་ལྟ་འདི་རེད་ད། ཁོ་རང་པོར་ཅུ་གལ་ནས་རེད། རྒྱལ་ཁབ་འདི་པོར་ཅུ་གལ། སྔོན་མ་པོར་ཅུ་གལ་གྱི་ཨ་ནི་Prime Minister བྱེད་མྱོང་མཁན་ཅིག་རེད། སྲིད་འཛིན་ལབ་པ་རེད། སྲིད་བློན་ལབ་པ་རེད། འོ་དེ་བྱས་ཁོ་རང་གི་མིང་ལ་ཨན་ཊོ་ནི་ཡོ་གུ་ཏེ་རེས་ལབ་ཡ་དེ་རེད། གུ་ཏེ་རེས་ལབ་ཡ། ད་ལྟ་ཁོ་རང་ཡང་བསྐྱར་ཚར་གཉིས་པ་དེ་ཁོ་ཐོབ་རེད་ད། ད་ཁོ་ཚར་གཉིས་པ་ཐོབ་དུས་ད་མི་ད་རང་འཇགས་རེད་དེ། ཡིན་ན་UN གི་General Secretary ཨ་ནི་དགུ་པ་དང་10པ་གཉིས་ཀ་ཁོ་རང་ཆགས་རེད་ད། ད་འདི་སྔོན་འདི་ལ་འདི་ཀོ་རི་ཡ་གི་མི་དེ་རེད། བན་ཀི་མུན་ཟེར་དེ། ད་བན་ཀི་མུན་ཟེར་དེ་དེ་བྱས། འདི་སྔོན་ལ་ད་ཨ་ཧྥི་རི་ཀ་གི་མི་རིགས་བྱུང་། ད་འདི་ཨ་ཧྥི་རི་ཀའི་ནང་ལོགས་རྒྱལ་ཁབ་ནང་ལོགས་ཆགས་མཁན་UN General Secretary ཆགས་མཁན་འདི་དང་པོ་དེ་ཁོ་རང་ཀོ་ཕི་ཨ་ནན་ཟེར་དེ་རེད། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ནས་ཡང་ཁོང་ཚོ་ཚང་མ་རེད། ད་གང་ལྟར་ཁོ་རང་གི་སྔོན་ལ་བན་ཀི་མུན་བྱས། བན་ཀི་མུན་གྱི་སྔོན་ལ་ཀོ་ཕི་ཨ་ནན་ཟེར། འོ་དེ་རེད། ད་ཁོ་རང་སྔོན་མ་ང་རང་ཚོ་བོད་པའི་གི་ད་ལྟ་འདི་ཡོད། དཔའ་བོ་ཐུབ་བསྟན་དངོས་གྲུབ་ལྡི་ལི་ལ་ཡ་ཨ་ནི་སྐུ་ལུས་མེ་སྲེག་བཏང་དུས་ཨ་ནི་ད་ལྟ་འདི་ལྡི་ལི་ལ་ཡ་ཨ་ནི་ང་རང་ཚོ་ས་ཆ་དེ་ལ་ཡ་ཁོ་རང་ལྟ་ག་ཡོང་བ་རེད། དེ་སྐབས་དེ་དུས་མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་འདི་འདྲའི་འདྲ་བོ་ཅིག་རེད། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཟེར་ཡ་དེ་ག་འདྲ་ལོ་རྒྱུས་ཀྱི་ཐོག་ལ་ག་འདྲ་བྱུང་ཡོད་མེད་དང་ད་ལྟའི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་འདིའི་ངོ་སྤྲོད་བཟོ་འདྲ་ཅིག་བིག་བིག་འདྲ་བོ་ཅིག་ཞུས་པའི་ཁུལ་ཡིན། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཛམ་བུ་གླིང་འདི་ག་ད་ལྟ་བར་དུ་ལ་དམག་ཆེན་གཉིས་པ་ནང་བཞིན་གྱི་དམག་ཆེན་པོ་ཅིག་མ་ཡོང་ཡ་ད་ཁོང་ཚོས་ཀྱིས་ད་ད་ལྟ་བར་དུ་ལ་འཛམ་བུ་གླིང་ཡོངས་སུ་ངོས་འཛིན་བྱེད་པར་ཁོང་ཚོས་ཀྱིས་ལས་ཀ་ཡག་པོ་བྱེད་ཐུབ་ཀྱི་ཡོད། ངོས་འཛིན་བྱེད་པར། ཡིན་ན་ཡང་དམག་མང་པོ་ཅིག་བྱུང་གི་ཡོད་རེད་དེ་ཁོང་ཚོས་ཀྱིས་ད་ལྟ་ཡང་ཁྱད་ཆོད་ཐུབ་ཡོད་མ་རེད། དཔེ་འདྲ་བོ་ཆ་བཞག་ན་ང་ཚོ་བོད་དེ་གནས་སྟངས་དེ་རེད། བོད་དེ་ང་རང་ཚོ་ཤོར་བའི་སྒང་ལ་སྐུ་མདུན་གྱིས་དང་པོ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་གནང་རོགས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡ་ལན་ཁེ་སྐུ་བྱུང་དང་བྱུང་ཡོད་མ་རེད། ད་འདི་གསལ་བོ་ཤོས་རེད། སྐུ་མདུན་གྱིས་ངོས་ཀྱི་མི་མང་དང་ག་ཚོད་ངོས་ཀྱི་རྒྱལ་ཁབ་ཟེར་ཆོག My People and My Land ཟེར་ཆེ། འོ་འདི་གི་ཨ་ནི་ཕྱག་དེབ་འདི་ནང་ལ་གཟིགས་པ་ཡིན་ན་འདི་ནང་ལ་གསལ་བོ་ཤོས་རེད། སྐུ་མདུན་གྱིས་སྐབས་དེ་དུས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འབྲེལ་བ་གནང་ཕྱག་ཡིག་གནང་སྟེ་ཡ་ལན་བྱུང་ཡོད་མ་རེད། ད་སྐུ་མདུན་རྒྱ་གར་ལ་ཕེབས་ཚར་ན་ཡང་འགོ་སྟོད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་གནང་བ་རེད། ཨ་ནི་ད་དེ་ཙམ་གྱིས་ད་ནུས་པ་ཐོན་ཡོད་མ་རེད། ད་ག་འདྲ་འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་བྱས་ཙང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལབ་ཡ་དེ་ཡང་ཕྱོགས་གཅིག་ནས་ད་ཕྱག་ལས་ཞེ་པོ་ཅིག་ཡག་པོ་གནང་གི་ཡོད་རེད། ད་མང་པོ་ཅིག་ཕན་ཐོགས་ཡོད་རེད། ཡིན་ནའི་ཆ་ཐམས་ཅད་ནས་ཡག་པོ་ཡིན་པ་དེ་འདྲའི་ད་གང་ཅི་བར་སྐབས་ཅིག་ལ་ཟམ་གདོང་རིན་པོ་ཆེ་གིས་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ངོས་ལེན་མེད་ཟེར་ནས་གསུངས་པ་རེད། ད་གཞུང་འབྲེལ་གྱི་གསལ་བསྒྲགས་དེ་འདྲའི་ནང་ལ་གསུངས་ཡོད་རེད། ག་རེ་བྱས་ནས་གསུངས་པ་རེད་ཟེར་ལབ་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་དེ་རིང་སང་ཉིན་ཨ་ནི་རྐུབ་བཀྱག་གཙོ་བོ་འདྲ་བོ་དེ་རྒྱ་ནག་ལ་རག་གོ། རྒྱ་ནག་ལ་ག་ཅིག་རྐུབ་བཀྱག་གཙོ་བོ་ཅིག་རྒྱ་ནག་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་ནུས་པ་ཤུགས་ཆེན་པོ་ཡོད་པ་ཆགས་ཀྱི་ཡོད་རེད། དེ་ག་རེ་བྱས་ནས་ཆགས་ཡོད་ལབ་ན་རྒྱ་མི་ལ་འོས་ཤོག་མང་ཤོས་རག་གོ། ག་རེ་བྱས་ནས་རག་གོ་ལབ་ན་ཨ་ཧྥི་རི་ཀ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྐུབ་བཀྱག་མང་ཆེ་རྒྱལ་ཁབ་མང་ཆེ་ཨ་ཧྥི་རི་ཀའི་རྒྱལ་ཁབ་ནང་ཡོད་དེ། ཨ་ཧྥི་རི་ཀའི་རྒྱལ་ཁབ་ཚང་མ་དཔལ་འབྱོར་གྱི་ཐོག་ནས་རྒྱ་ནག་ལ་རེ་བ་རྒྱག་བསྡད་དགོས་ཡ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་རྒྱ་ནག་ལ་འོས་བླུགས་ནས་ཨ་རི་ལས་ཀྱང་ཨ་ནི་རྒྱ་ནག་ཨ་ནི་སྟོབས་ཆེ་བ་འདྲ་བོ་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་དེ་འདྲ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་བོད་དོན་གྱི་དེ་སྐོར་ལ་སྐད་ཆ་བཤད་ས་དེ་འདྲ་རག་གི་ཡོད་མ་རེད། དེ་འདྲའི་གི་ཆ་ནས་ཨ་ནི་ང་ཚོ་ཁ་སང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གིས་སྐབས་རེ་ད་དེ་འདྲའི་ག་ལབ་རེད། བརྙན་འཕྲིན་གྱི་བརྒྱུད་ནས་མང་པོ་གསུངས་ཚར། གང་ལྟར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡང་ངོས་ལེན་མེད་གསུང་ཡ་དེ་འདྲའི་གསུངས་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་གང་ལྟར་ད་ག་རེ་ཞུ་དགོས་རེད་ད། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་གང་ལྟར་ལོ་རྒྱུས་དང་གནས་སྟངས་ད་ལྟ་ཕྱག་ལས་ག་རེ་གནང་གི་ཡོད་མེད་དེ་འདྲའི་སྐོར་ལ་ཡ་ད་ངོ་སྤྲོད་བཟོ་འདྲ་ཅིག་བིག་བིག་འདྲ་བོ་ཞུས་པའི་ཁུལ་ཡིན། ད་ག་ཡིན། ཐུགས་རྗེ་གནང་།